དགེ་ཆོས་ཤེས་རབ་གླིང་དུ་བཞུགས་པའི་དྲ་གྲོགས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ང་ཚོ་གི་དེ་རིང་གི་སློབ་ཁྲིད་ད་ལྟ་ཡང་འགོ་འཛིན་གྱི་ཡིན། དེ་ཡིན་ན། ད་ཁ་རྩང་གོང་དུ་མཁས་དབང་དགེ་འདུན་ཆོས་འཕེལ་གི་ད་ལོ་རྒྱུས་ཟེར་དགོས་ན་འདྲ་གི་རྣམ་ཐར་གི་ནང་ནས། ད་ང་ཚོ་གི་དེ་ནས་ས་བཅད་གསུམ་པ། དབུས་དང་རྒྱ་གར་སོགས་སུ་ཕེབས་ཚུལ་བཤད་པའི་སྐབས། ད་དེ། ད་ལྟ་ཡིན་ན་ཁ་རྩང་གོང་དུ་ཡང་མཁས་དབང་དགེ་འདུན་ཆོས་འཕེལ། དེ་ནས་དབུས་ལྷ་ལྡན་དང་དེ་ནས་རྒྱ་གར་སོགས་ལ་ཕེབས་དགོས་པའི་ད་དགོས་པ་ཟེར་དགོས་ན་འདྲ་གི་རྒྱུ་རྐྱེན་གི་སྐོར་ལ། གཙོ་བོ་ཁ་རྩང་ཉུང་ཙམ་ནས་ད་བཤད་འདི་རེད། དེ་ཡང་དུ་གཙོ་བོ་བླ་བྲང་ནས་ལྷ་ས་ལ་འགྲོ་དགོས་པའི་རྒྱུ་རྐྱེན་གི་སྐོར་ནས། ད་ཁ་རྩང་མདོ་ཙམ་མདོ་ཙམ་རེ་དུ་ཞུས་ཡོད་པ་དེ་རེད། ད་ལྟ་ནས་མཁས་དབང་དགེ་འདུན་ཆོས་འཕེལ་བླ་བྲང་ནས་ལྷ་ས་ལ་དེ་ནས་ད་ཆི་མོ་སོང་ནི་རེད་དེ་དུས། ད་དཔེར་ན། ད་བླ་བྲང་ནས་སི་ར་ཕ་ཡུལ་ར་ཡོང་ཁྱེར་འོང་ད་ད་ལོ་གཅིག་ཅིག་མ་ལོན་ཙམ་ཟིག་ད་ཟླ་8 9་ཡར་མར་དེ་མོ་ཟིག་གི་བར་དུ་ཕ་ཡུལ་ནས་བཞུགས། དེ་ནས་བཟུང་སྟེ་ཨ་ནེ་ཚེ་རིང་གི་བུ་དཔལ་རྒྱལ་དང་། དེ་ནས་མོ་རང་གི་ཁྱོ་ག་ལྷ་མགོན་པོ་གཉིས་ཀྱིས་ཁོང་རང་ལམ་གྲོགས་བྱས་ཁྱེར་འོང་ད་ཕ་ཡུལ་ནས་སི་ར་གྲོ་ཚང་དང་དེ་ནས་སྐུ་འབུམ་ལ་སོགས་པ་དག་བརྒྱུད་དེ་རིམ་གྱིས་དེ་ནས་ལྷ་ས་ལ་དེ་ད་ཚོང་པ་འགའ་དང་འགྲོགས་ནས་ཕེབས་སོང་བ་རེད་ཟེར། ད་སྐུ་འབུམ་མ་ཐོན་དུས་ལྷ་ས་ལ་འགྲོ་མཁན་གྱི་ཚོང་པ་འགའ་ཡོད་ནི་རེད། དེ་དང་མཉམ་དུ་དགེ་འདུན་ཆོས་འཕེལ། ད་སྐུ་མཆེད་གསུམ་ཟེར་དགོས་པ། ཁོང་རྣམ་པ་གསུམ་པོ་དེ་དེ་ནས་ལྷ་ས་ལ་ཕེབས་སོང་བ་རེད་ཟེར། དེ་ཡང་དཔེར་ན་མཚོ་སྔོན་པོ་དང་ནག་ཆུ་སོགས་བརྒྱུད་ནས་རིམ་གྱིས་ལྷ་ས་ལ་ཕེབས་སོང་ཟེར། ད་དགེ་འདུན་ཆོས་འཕེལ་ལྷ་ས་ལ་ཐོན་ནས་ལོ་འདི་ལམ་ནམ་ཟིག་གི་ལོ་རེད་ཟེར་ན། མཁས་དབང་དགེ་འདུན་ཆོས་འཕེལ་མཆོག་དགུང་ལོ་25་པ། རབ་བྱུང་16་པའི་མེ་མོ་ཡོས་གི་ལོ་སྟེ་ཟེར། དེ་ནས་གཅིག་བོད་ཀྱི་དབང་དུ་བྱས་ན་རབ་བྱུང་16་པའི་མེ་ཡོས། དེ་ནས་ཕྱི་ལོའི་དབང་དུ་བཏང་ན་ཕྱི་ལོ་1927། ད་27་ཡང་ན་28་དེ་མོ་ཟིག་གི་བར་དེ་མོ་ཟིག་གི་སྟེང་ང་། ད་དགེ་འདུན་ཆོས་འཕེལ་སྐུ་འཁོར་གསུམ་པོ་ལྷ་ས་ལ། འོ་དེ་ནས་དབུས་འགྱུར་ལྷ་ལྡན་ཆོས་ཀྱི་ཞིང་ས་དམ་པ་ལ་འཁོད་སོང་ནི་རེད་ཟེར། ད་དེ་ཐོན་སོང་ཟིག་ཟེར། དེ་ནས་ད་ལྷ་ས་ནས་ད་གནས་སྐབས་ཙམ་ཟིག་ད་ཚོང་པ་དཀོན་མཆོག་ནོར་བུ་ཟེར་གྱི་ད་ཁིར་ཚང་ང་དེ་མོ་གི་ངོ་ཤེས་དེ་འདྲ་ཟིག་ཡོད་ས་རེད། ད་དེ་ཚང་གི་ཁྱིམ་ནས་ཞག་སྡོད་བྱས་ནས་དགེ་འདུན་ཆོས་འཕེལ་སྐུ་འཁོར་གསུམ་པོ་བཞུགས་གནས་དེ་ཚོང་པ་དཀོན་མཆོག་ནོར་བུ་ཚང་གི་ཁྱིམ་བྱས་ད་གནས་སྐབས་དེ་ནས་བཞུགས་ཟིག་དེ་ནས་ད་ནས་རིམ་པ་བཞིན་དུ་ད་ལྷ་ས་གི་ཆི་ཟིག་ཡིན་ན། ད་ཇོ་ཤཱཀ་རྣམ་གཉིས་དང་ཕོ་བྲང་པོ་ཏ་ལ་ལ་སོགས་པའི་ད་བྱིན་རླབས་ཀྱི་གནས་གཞི་ཆེན་མོ་དེ་དག་མཇལ་སྐོར་བཀྲ་ཤིས། དེ་མོ་བྱས་ཏེ་དུས་ཚོད་ངེས་ཅན་ཟིག་ལ་ད་ལྷ་ས་ནས་བཞུགས་གི་དེ་མོ་ཡིན་ཟིག་ད་སྐབས་དེ་དུས་ལ་མཚོན་ན་དགེ་འདུན་ཆོས་འཕེལ་གི་རི་མོ་གི་སྒྱུ་རྩལ་དེ་ཡིན་ན་ཅིག་འགྲན་ཟླ་དང་བྲལ་བ་དེ་མོ་རི་མོ་ཁོང་བླ་བྲང་ན་བཞུགས་གི་ད་ཚོད་ནས་ད་རི་མོ་ཧ་ལས་པ་ཡག་པོ་བྲིས་ནས། སྲོལ་རྒྱུན་གི་རི་མོ་ཙམ་དུ་མ་ཚད་དེང་རབས་ཀྱི་རི་མོའི་རྣམ་པ་ཡང་དཔེ་ཡག་པོ་བྲིས་གོ་ནི་དེ་མོ་ཟིག་ར། འོ་དེའི་རྒྱུ་མཚན་གི་ད་ཁིར་ཚང་བཞུགས་ཡོད་ས་གི་གནས་ཚང་དེ་ཚོང་པ་དཀོན་མཆོག་ནོར་བུ་ཚང་རེད། ཚོང་པ་དཀོན་མཆོག་ནོར་བུ་ཚང་གི་ད་ཆི་ཟེར་གོ་ནོ་གནས་ཚང་གི་དགེ་འདུན་ཆོས་འཕེལ་ར་རེ་བ་འདྲ་བོ་ཅིག་བཏོན་ནི་རེད་ཟེར་དུས། ད་སྐྱབས་རྗེ་ཕ་བོང་ཁ། བྱམས་པ་བསྟན་འཛིན་འཕྲིན་ལས་རྒྱ་མཚོ་ཟེར་ནི་ད་སྐྱབས་རྗེ་ཕ་བོང་ཁ་ཟེར་དུས་ཧ་ལས་པ་བླ་མ་སྐད་གྲགས་ཅན་འདྲ་མོ་དེ་རེད། ད་སྐྱབས་རྗེ་ཕ་བོང་ཁ་གི་འདྲ་སྐུ་ཟིག་བཞེངས་རོགས་ཡེད་དགོས་གི་ཟེར། ད་འདྲ་སྐུ་གི་རི་མོ་ཟིག་བྲི་རོགས་ཡེད་དགོས་གི་ཟེར་ནས་དགེ་འདུན་ཆོས་འཕེལ་ལ་དེ་འདྲའི་སྐུལ་མ་མཛད་ཟིག་ད་ཁིར་ཚང་བཞུགས་ཡོད་ས་གི་གནས་ཚང་ཚོང་པ་དཀོན་མཆོག་ནོར་བུ་ཚང་རེད་མོ། དེ་ཚང་གི་ཡ་ར་དགེ་འདུན་ཆོས་འཕེལ་ར་རེ་བ་འདྲ་བོ་ཅིག་བརྒྱབ། ད་སྐྱབས་རྗེ་ཕ་བོང་ཁ་གི་འདྲ་སྐུ་ཟིག་དེ་འདྲའི་ད་གི་བྲི་དགོས་གི་འབྲི་རོགས་བྱེད་དགོས་གི་ཟེར་ནས། ད་དེ་མོ་ཞུས་ཟིག་དེ་ནས་ད་དགེ་འདུན་ཆོས་འཕེལ་ཆེད་དུ་སྐྱབས་རྗེ་ཕ་བོང་ཁ་བྱམས་པ་བསྟན་འཛིན་འཕྲིན་ལས་རྒྱ་མཚོ་ཚང་གི་སྐུ་མདུན་ན་སོང་བ་ད། ད་སྐྱབས་རྗེ་ཕ་བོང་ཁའི་ཆི་ཟིག་གཟུགས་གཞི་དེ་རི་མོ་བྲིས་སྐུ་འདྲ་སྐུ་ད་རི་མོ་བྲིས་ནས་དེ་མོ་བྱས་ད། དེ་ནས་བཟུང་སྟེ་དགེ་འདུན་ཆོས་འཕེལ་དང་སྐྱབས་རྗེ་ཕ་བོང་ཁ་རྣམ་པ་གཉིས་ཀ་ད་དགེ་སློབ་ཀྱི་འབྲེལ་བ་ཐོག་མར་དེ་ནས་ཆགས་སོང་བ་དེ་མོ་ཟིག་རེད། དགེ་འདུན་ཆོས་འཕེལ་ལྷ་ས་ལ་ཕེབས་ནས་ཕལ་ཆེར་དགེ་རྒན་རྩ་ཆེ་ཤོས་དེ་སྐྱབས་རྗེ་ཕ་བོང་ཁ་ཡིན་ནི་རེད། ད་བཤད་ན་དགེ་བཤེས་ཤེས་རབ་རྒྱ་མཚོ་ཚང་དགེ་རྒན་དུ་བསྟེན་ནི་རེད་ད། འོན་ཀྱང་ད་ཅིག་ཁིར་ཚང་གི་ཆི་ཟེར་གོ་ནོ་དད་པ་ཆེ་ཤོས་དང་འདུན་པ་ཆེ་ཤོས་དཔེ་ཁྲིད་ཞུ་མང་ས་དེ་སྐྱབས་རྗེ་ཕ་བོང་ཁ་ཡིན་ག་ད་སྐྱབས་རྗེ་ཕ་བོང་ཁ་འདི་བླ་མ་མཁས་པ། ཉམས་ལེན་པ། དེ་འདྲ་གི་ཧ་ལས་པ་བླ་མ་བཤད་གྲྭ་བ་དེ་མོ་གཙོ་བོ་ ཉམས་ལེན་གྱི་ཕྱོགས་ཐུགས་དགྱེས་ནས་དེ་མོ་འདྲ་ཡིན་ས་རེད། དེ་ནས་འབྲས་སྤུངས་ལ་སོགས་པའི་གྲྭ་ས་སོ་སོ་དཔེ་ཆ་བ་ཚོ་སྐྱབས་རྗེ་ཕ་བོང་ཁ་སྐུ་མདུན་ན་བུད་སོང་དུས་ཅིག་མཚམས་མཚམས་ན་དགེ་བཤེས་འགའ་རེ་གི་བཀའ་སྐྱོང་གནང་རྒྱུ་དེ་མོ་ཡང་མཛད་ཀྱིན་ཟིག་ད་རྒྱུ་མཚན་ཆི་ལ་ཟེར་ན། སྐྱབས་རྗེ་ཕ་བོང་ཁ་དེ་བླ་མ་ཉམས་ལེན་པ་རེད། རི་ཁྲོད་པ་རེད། རྣལ་འབྱོར་བ་དེ་འདྲ་རེད། བཤད་གྲྭ་བ་རེད་མོ། དེ་ན་ཅིག་ཁོང་རིགས་གཙོ་བོ་རྟོག་གེ་གི་མཚན་ཉིད་ཀྱི་སྐོར་དང་ནི་དཔེ་ཆ་གི་སྐོར་དེ་ཙམ་གཙོ་བོ་མི་འཛིན་ན། གཙོ་བོ་ཉམས་ལེན་དུ་སྒོམ་ཉམས་ལེན་ཡེད་རྒྱུ་བོ་དག་གཙོ་བོ་འཛིན་ཆོག་དེ། ད་དཔེ་ཆ་བ་མང་པོ་ཟིག་སྐྱབས་རྗེ་ཕ་བོང་ཁའི་སྐུ་མདུན་ན་སོང་ནས་ད་ནི་ཉམས་ལེན་ཏག་ཏག་བརྩོན་རྒྱུ་བོ་དེ་ཐུགས་ཡིད་དྲངས་ནས་ཅིག་དཔེ་ཆ་མི་སྦྱང་རྒྱུ་དེ་འདྲ་མཛད་ཀྱི་ཡིན་ས་རེད། དེའི་རྒྱུ་མཚན་གི་ཅིག་དཔེར་ན་རྡོ་སྦིས་ཤེས་རབ་རྒྱ་མཚོ་ལ་སོགས་པའི་དགེ་བཤེས་འགའ་རེ་ཅིག་སྐྱབས་རྗེ་ཕ་བོང་ཁ་གི་སྐུ་མདུན་ན་སློབ་མ་ཚོ་ཤོར་སོང་དུས་ཅིག་ད་བཀའ་སྐྱོང་གནང་རྒྱུ་དེ་མོ་ཚུར་མཛད་པའང་ཡོད་ཟིག་ད་སྐྱབས་རྗེ་ཕ་བོང་ཁའི་སྐུ་མདུན་ནས་ད་ནི་སྐྱབས་རྗེ་གི་སྐུ་པར་དུ་ད་ཆི་ཟིག་གོ་འདྲ་པར་དུ་འདྲ་བྲིས་ནོ། ད་འདྲ་པར་དུ་བྲིས་བཞག་ནོ་ཡིན་རྒྱུ་པར་གྱིས་བྲིས་པ་རེད་དེ། འོན་ཀྱང་ཚོན་པར་བརྡབས་བཞག་པ་ལྟ་བུ་དེ་འདྲ་དཔེ་ཡག་པོ་འོ་དེ་འདྲ་ཟིག་ད་ནི་ད་བྲིས་གནང་མཛད་པ་རེད། དགེ་འདུན་ཆོས་འཕེལ་གྱིས་དེ་ནི་སྐྱབས་རྗེ་ཕ་བོང་པའི་འདྲ་སྐུ་བྲིས་ནས། དེ་ནས་འདྲ་སྐུ་གི་རྒྱབ་དེ་ན་འདྲ་པར་གི་རྒྱབ་དེ་ར། ད་བྱམས་བརྩེའི་དཀྱིལ་འཁོར་རྣམ་རྫོགས་པ། བསྟན་འཛིན་བདེ་འབྱུང་གཙུག་གི་རྒྱན། འཕྲིན་ལས་སྣང་བའི་གསེར་ལྡན་ཁྱོད། ཀུན་ཁྱབ་རྒྱལ་བ་རྒྱ་མཚོའི་མགོན། འོ་ད་དེ་ནས་དེའི་ནང་དུ་ན། ད་བྱམས་པ་བསྟན་འཛིན་འཕྲིན་ལས་རྒྱ་མཚོ་ཟེར་ནས་སྐྱབས་རྗེ་ཕ་བོང་ཁའི་མཚན་ཁྲ་ཅན་གི་དེ་འདྲའི་རྩོམ་ཟིག་བྲིས་ནས་སྐྱབས་རྗེ་ཕ་བོང་ཁ་ལ་ཡར་ཕུལ་ནི་རེད། ད་ཕུལ་དུས་སྐྱབས་རྗེ་ཕ་བོང་ཁ་ཚང་གི་ད་ཧ་ལས་པར་དགེ་འདུན་ཆོས་འཕེལ་གི་རི་མོའི་སྒྱུ་རྩལ་ལ་བསྔགས་བརྗོད་དུ་བླ་ན་མེད་པ་མཛད་ནི་རེད་ཟེར། ད་དངོས་གནས་རི་མོ་ཡག་པོ་བྲིས་འདུག་དཔེ་རི་མོ་ཡག་པོ་བྲིས་འདུག་གོ་གི། ད་ལྟ་ན་དགེ་འདུན་ཆོས་འཕེལ་ཁྱོད་རང་གིས་རྒྱལ་དབང་13པ་ཚང་གི་སྐུ་འདི་ཉིད་འདྲ་སྐུ་གི་རི་མོ་ཟིག་བྲི་དགོས་ཟེར། ད་རྒྱལ་དབང་13པ་ཚང་རི་མོའི་ལམ་ནས་ཅིག་བྲི་དགོས་ཟེར་ནས་སྐྱབས་རྗེ་ཕ་བོང་ཁ་གི་ད་རྒྱལ་དབང་13པ་ཚང་གི་འདྲ་ཆི་ཟིག་གོ་ནོ་འདྲ་གཟུགས་དེ་རི་མོའི་ལམ་ནས་དགེ་འདུན་ཆོས་འཕེལ་ལ་བྲི་ར་བཞག་ནི་རེད། ད་ད་ནི་དགེ་འདུན་ཆོས་འཕེལ་གི་རྒྱལ་དབང་13པ་ཆེན་མོ་ཚང་གི་འདྲ་རིས་དེ་རི་མོ་གི་ལམ་ནས་བྲིས། ད་སྐྱབས་རྗེ་ཕ་བོང་ཁ་གི་དགེ་འདུན་ཆོས་འཕེལ་གི་རི་མོའི་སྒྱུ་རྩལ་ལ་ཡང་ཧ་ལས་པ་བསྔགས་བརྗོད་རྒྱ་ཆེན་པོ་མཛད་པ་དེ་མོ་ཡིན་ནི་རེད། ད་དེ་ལྟར་བྱས་ནས་ད་ངས་འདི་ན་འདྲ་པར་ཟིག་བསྐུར་བ་གི་འདི་སྐྱབས་རྗེ་འདི་རྒྱལ་དབང་13པ་ཚང་གི་ད་འདྲ་རིས་རི་མོ་དེ་རེད། ད་དགེ་འདུན་ཆོས་འཕེལ་གི་ད་བྲིས་གོ་ནོ་རྣམ་པ་དེ་རེད། དེ་ནས་ད་དེ་ནས་རིམ་གྱིས་དགེ་འདུན་ཆོས་འཕེལ་ད་རི་བོ་དགེ་ལྡན་པའི་བསྟན་པའི་གནས་གཞི་ཆེན་མོ། དེ་ནས་དཔལ་ལྡན་འབྲས་སྤུངས་སྒོ་མང་གྲྭ་ཚང་དུ་ད་བཞུགས་པ་རེད་ཟེར། ད་འབྲས་སྤུངས་དགོན་པའི་ནང་དགེ་འདུན་ཆོས་འཕེལ་དཔེ་ཆ་ལྟ་ནས་བྱོན་ཟིག་ད་དེ་ནས་དུས་ཚོད་བར་ལམ་ཞིག་ནས་ཟེར་གོ་བ། ད་ལྷ་ས་ནས་ཡུན་རིང་མ་བཞུགས་པར་དེ་ནས་ད་འབྲས་སྤུངས། ཨོ་ད་འབྲས་སྤུངས་དགོན་པའི་ནང་དུ་དགེ་འདུན་ཆོས་འཕེལ་དེ་ནས་གྲྭ་ས་ལ་ད་ཕེབས་པ་རེད་ཟེར། ད་འབྲས་སྤུངས་དགོན་ནང་ན་ཅིག་སྒོ་མང་གྲྭ་ཚང་ཟེར་གྱི་འདྲ་འདྲ། དེ་ནས་ཅིག་བློ་གསལ་གླིང་ཟེར་གྱི་འདྲ་འདྲ། དེ་འདྲ་གི་ཤོག་ཁག་ཤོག་ཁག་གི་ད་གྲྭ་ཁག་སོ་སོ་ཡོད་ས་རེད། དེ་ནང་ནས་སྒོ་མང་གྲྭ་ཚང་རྐྱང་རྐྱང་དེ་ན་ད་དགེ་འདུན་པ་སྟོང་ཕྲག་3དང་ལྷག་ཟིག་ཡོད་པ་དེ་མོ་ཡིན་ཟིག་སྤྱིར་བཏང་གི་འབྲས་སྤུངས་དགོན་པ་ན་དེ་སྐབས་དེ་དུས་ན་དགེ་འདུན་ཆོས་འཕེལ་བཞུགས་གི་ད་ཚོ་ན་ད་དཔེ་ཆ་བ་སྟོང་ཕྲག་7དང་དེ་ནས་ལྷག་ཟིག་དེ་མོ་ཟིག་ཡོད་ཟིག་ད་འབྲས་སྤུངས་དགོན་པ་ད་དཔེ་ཆི་ཟིག་རེད་ཟེར་ན་གྲྭ་ས་ཆེན་པོ་དེ་འདྲ་རེད་མོ། ཨོ་ད་དགེ་འདུན་ཆོས་འཕེལ་དེ་ནས་འབྲས་སྤུངས་དགོན་པའི་སྒོ་མང་གྲྭ་ཚང་གི་ཀླུ་འབུམ་ཁང་ཚན། ད་དགེ་འདུན་པ་རྣམ་པ་བཞུགས་དུས་ཀིར་ཀ་ཁང་ཚན་ཁང་ཚན་ནས་བཞུགས་ས་དེ་འདྲ་ཞིག་གི་སློབ་ཁང་གི་ཡ་བ་འདྲ་བོ་ཤོག་ཤོག་ཨོ་དེ་མོ་ཡོད་ས་རེད། དེ་ན་ཀླུ་འབུམ་ཁང་ཚན་གི་ནང་བཞུགས་ནས་དེ་ནས་ད་དཔེ་ཆ་བལྟས་པ་རེད། དེ་མོ་ཟིག་རེད། ད་ངས་དེ་ནས་པར་རིས་ཟིག་བཏང་ཡོད་པ་དེ། ད་མཁས་དབང་དགེ་འདུན་ཆོས་འཕེལ་གི་སློབ་སྦྱོང་བྱེད་ས་གི་ས་གནས། དེ་ནས་རི་བོ་དགེ་ལྡན་པའི་དེ་ནས་བསྟན་པའི་གནས་གཞི་ཆེན་མོ། ད་སེ་འབྲས་དགའ་གསུམ་གི་ནང་ནས་དཔལ་ལྡན་འབྲས་སྤུངས་དགོན་པའི་རྣམ་པ་དེ་རེད། ད་འདི་པར་རིས་ངས་འདི་ནས་བཏང་ནོ་པར་རིས་ཅིག་སྐྱ་བོ་འདྲ་དེ་མོ་ཧ་ལས་པ་གསལ་མོ་ཟིག་མ་རེད། ད་རགས་ཙམ་བལྟས་ན་ཨོ་ད་འབྲས་སྤུངས་དགོན་པ་ཟེར་ཡ་དེ་འདི་འདྲ་ཟིག་ཡིན་ཟིག་བསམ་རྒྱུ་རྣམ་པ་རགས་ཙམ་ཟིག་འཆར་ཐུབ་པ་དེ་མོ་ཟིག་རེད། ཨོ་ད་འབྲས་སྤུངས་དགོན་ནང་དུ་བཞུགས་ནས་ད་ཁི་ཚང་གི་དཔེ་ཆ་བལྟས་པ་རེད་ཟེར། ད་སྐབས་དེ་དུས་ན་དགེ་འདུན་ཆོས་འཕེལ་གྱིས་ཐོག་མར་ད་དགེ་རྒན་ན་སུ་བསྟེན་ནི་རེད་ཟེར་ན། འབྲས་སྤུངས་དགོན་ནང་ནས་ད་དགེ་བཤེས་ཤེས་རབ་རྒྱ་མཚོ་ཚང་དགེ་རྒན་དུ་བསྟེན་པ་རེད། དེ་འདྲ་གསུངས་ཡོད་རེད། ད་ཡོངས་གྲགས་སུ་དགེ་འདུན་ཆོས་འཕེལ་དེ་དགེ་བཤེས་ཤེས་རབ་རྒྱ་མཚོ་ཚང་གི་སློབ་མ་ཡིན་ནི་རེད་ཟེར་ནས་ད་དེ་འདྲ་བཤད་གི་རེད། འོན་ཀྱང་ད་དགེ་འདུན་ཆོས་འཕེལ་ཁིར་ཚང་གི་མཚམས་མཚམས་རེ་ན། ད་ ད་དགེ་འདུན་ཆོས་འཕེལ་གི་ཁོང་ཅིག་གདོལ་བའི་དགེ་བཤེས་ཀྱི་སློབ་མ་ཡིན་ནི་མ་རེད་ཟེར། ཁོང་ཡིན་རྒྱུ་གདོལ་བའི་དགེ་བཤེས་ཁོང་གི་དགེ་རྒན་དུ་བསྟེན་མ་མྱོང་། མ་མྱོང་ད་ནི་ད་ཁོང་གདོལ་བའི་དགེ་བཤེས་ཀྱི། གདོལ་བའི་དགེ་བཤེས་ཤེས་རབ་རྒྱ་མཚོ་ཚང་གི་སློབ་མ་ཡིན་ནི་རེད་ཟེར་དེ་འདྲ་བཤད་ན་ཁོང་རིགས་ཧ་ལས་པ་ཐུགས་དགྱེས་ནི་རེད། དེའི་རྒྱུ་མཚན་གི་ཁོ། དགེ་འདུན་ཆོས་འཕེལ་ཁོང་གི་ད་གདོལ་བའི་དགེ་བཤེས་ཀྱི་སློབ་མ་ཡིན་མདོག་འདྲ་བོ་བྱས་ནས་དེ་འདྲ་བཤད་པ་ཡིན་མ་གཏོགས་དོན་ངོ་མ་ཁོང་གདོལ་བའི་དགེ་བཤེས་ཀྱི་སློབ་མ་ཡིན་ནི་མ་རེད་ཟེར། ད་དགེ་འདུན་ཆོས་འཕེལ་གྱིས་དེ་འདྲ་ཡང་ཁ་རྩང་གི་ཅིག་ལས་གྲོགས་བྱམས་པ་ལ་སོགས་པའི་ཁ་ཤས་ལ་དེ་འདྲ་སྐད་ཆ་ཡང་བཤད་བཤད་ཟིག། ད་ཡོངས་གྲགས་སུ་དགེ་འདུན་ཆོས་འཕེལ་ལབ་དུས་འབྲས་སྤུངས་དགོན་ནང་དུ་ཕེབས་དུས་ད་ཕལ་ཆེར་གདོལ་བའི་དགེ་བཤེས་ཀྱི་སློབ་མ་བྱས་ནས་བཞུགས་ཡོད་ན་ད་ཡོད་ས་རེད། ད་དེ་ནས་ཧ་ལས་པ་དཔེ་ཆ་མང་པོ་བལྟས་ཟིག་མོ། ད་དེ་དུས་ད་དགེ་རྒན་གདོལ་བའི་དགེ་བཤེས་རེད་ཟེར་གྱི་ཟིག་མ་གཏོགས་གཞན་པ་ཕལ་ཆེར་ལོ་རྒྱུས་གང་གི་ནང་དུ་ཡང་འཁོད་མེད་པ་ལྟ་བུ་ཟིག་རེད། ད་འབྲས་སྤུངས་ནས། དགེ་རྒན་འདི་བསྟེན་རེད་ཟེར་གྱི་ཟིག་གཞན་པ་ཆེ་ཟིག་མེད་ནི་འདྲ་ཟེར། དེས་ན་ད་ཕལ་ཆེར་གདོལ་བའི་དགེ་བཤེས་ཤེས་རབ་རྒྱ་མཚོ་ཚང་འདི་དགེ་འདུན་ཆོས་འཕེལ་གྱི་དགེ་རྒན་ན་བསྟེན་ནས་བཞུགས་ཡོད་ས་ད་དེ་མོ་ཟིག་རེད། ད་དེ་ནས་གདོལ་བའི་དགེ་བཤེས་ཀྱིས་ད་དགེ་འདུན་ཆོས་འཕེལ་ལ་ཡང་བཀའ་བཀྱོན་འདྲ་དེ་མོ་ཡང་གནང་ས་རེད། ད་ལོ་རྒྱུས་འགའ་རེ་གི་ནང་ན་ད་གདོལ་བའི་དགེ་བཤེས་ཤེས་རབ་རྒྱ་མཚོ་ཚང་གིས་ད་དགེ་འདུན་ཆོས་འཕེལ་ལ་མཚམས་མཚམས་ན་ཧ་ཅང་བཀའ་བཀྱོན་འདྲ་དེ་འདྲ་གནང་གི། རྒྱུ་མཚན་ཆི་རེད་ཟེར་ན་དགེ་འདུན་ཆོས་འཕེལ་དགེ་སྟོང་གི་སློབ་མ་ཡིན་པའི་རྒྱུ་མཚན་གྱིས་རེད། ད་དགེ་འདུན་དགེ་བཤེས་གདོལ་བའི་དགེ་བཤེས་དང་དགེ་སྟོང་བློ་བཟང་དཔལ་ལྡན་གཉིས་ཀ་ཁ་ཉིན་ངས་དེ་ནས་ད་བཤད་ད་མོ་ཕན་ཚུན་ཅིག་དགག་རྩོམ་འདྲ་འབྲི་རེས་ཡིན་ནས་ཅུང་ཙམ་ཅིག་ད་ཞིབ་ཞིབ་རྣམ་པ་གི་སྟེང་ནས་ཅིག་ཕན་ཚུན་རྩོད་པ་འདྲ་བོ་བྱུང་བ་དེ་མོ་རེད། དེའི་རྒྱུ་མཚན་གྱིས་གདོལ་བའི་དགེ་བཤེས་ཀྱིས་དགེ་འདུན་ཆོས་འཕེལ་ལ་ཅིག་བཀའ་བཀྱོན་གནང་ཡ་འདྲ་བོ་དེ་མོ་བྱེད་ཅིག་གི་རྒྱུ་མཚན་ཡང་དེ་གི་རེད་ཟེར། ནམ་རྒྱུན་ད་དགེ་འདུན་ཆོས་འཕེལ་མི་ཟེར་ར་སྤྲང་པོ་ཟེར་ནས་མིང་དེ་འདྲ་བཏགས་ནས་དེ་མོ་བྱེད་གི་རེད། ད་ལྟ་ནས་དགེ་འདུན་ཆོས་འཕེལ་གྱིས་ཡང་ད་གདོལ་བའི་དགེ་བཤེས་ཀྱི་སྐུ་མདུན་ནས་དཔེ་ཆ་བཞེས་དུས་སློབ་མ་གཞན་པ་ཅིག་གིས་ཧ་ལས་པ་ད་དགེ་རྒན་ལ་བརྩི་མཐོང་ཆེན་པོ་བྱས་ནས་ད་དགེ་རྒན་གྱིས་མར་དཔེ་ཁྲིད་ཡོང་ན་དེ་ར་ཡར་རྩོད་པ་རྒྱག་གི་ན་དེ་འདྲ་ཆེ་ཟིག་ཕོད་གི་ཡོད་ས་མ་རེད། ཡིན་ནའང་དགེ་འདུན་ཆོས་འཕེལ་གྱིས་ཐད་ཀར་གདོལ་བའི་དགེ་བཤེས་ལ་ལན་བཏབ་ནས་རྩོད་པ་གི་ཆི་ཟིག་གོ་འགྲོ། གདོལ་བའི་དགེ་བཤེས་ཀྱིས་དཔེ་ཁྲིད་ཁྲིད་གི་ཡོད་བཞིན་དུ། དགེ་འདུན་ཆོས་འཕེལ་གྱིས་ཡར་དེ་ལན་བཏབ་ནས་ཡར་ལངས་རྩོད་པ་རྒྱག་ཡ་དེ་མོ་གི་རྣམ་པ་ཡང་མཛད་ནི་རེད་ཟེར་ནས། ད་དེ་འདྲ་གསུང་སྲོལ་ཡོད་པ་རེད། ད་དེ་མོ་འདྲ་ཟིག་རེད། ད་མ་ཟད་གདོལ་བའི་དགེ་བཤེས་དང་དགེ་འདུན་ཆོས་འཕེལ་རྣམ་པ་གཉིས་ཀ་ཅིག་གཞུང་འཛིན་མཚམས་ཀྱི་སྟེང་ནས་ཐོབ་མི་ཐུབ་ཡ་འདྲ་བོ་དེ་མོ་ཡིན་འདྲ་ཟེར། རྣམ་འགྱུར་གྱི་སྟེང་ནས་ཨ་མདོ་བྱམས་པ་ཚང་གིས་ད་གསུངས་ག། ད་དགེ་འདུན་ཆོས་འཕེལ་གི་དགེ་རྒན་གདོལ་བའི་དགེ་བཤེས་ཡིན་ནི་རེད། ཕལ་ཆེར་དགེ་རྒན་ཐོག་མ་གདོལ་བའི་དགེ་བཤེས་ཡིན་གྱི་རེད་ཟེར་འབྲས་སྤུངས་ལ་ཐོན་ནས། ཡིན་ནའང་དགེ་འདུན་ཆོས་འཕེལ་གདོལ་བའི་དགེ་བཤེས་ལ་ཞེ་དགའ་བོ་ཡོད་ནི་མ་རེད། སེམས་སྤྲོ་གི་མ་རེད། རྒྱུ་མཚན་ཆི་རེད་ཟེར་ན་མཚམས་མཚམས་ན་དགེ་འདུན་ཆོས་འཕེལ་གི། ད་དགེ་འདུན་ཆོས་འཕེལ་གི་ང་གདོལ་བའི་དགེ་བཤེས་གི་སློབ་མ་རེད་ཟེར་ན་ཁོ་རང་དགོད་ཤོར་གི། ད་རྒྱུ་མཚན་ཆི་རེད་ཟེར་ན་གདོལ་བའི་དགེ་བཤེས་ལ་ཅིག་ད་དཔེ་ཅིག་གསར་བ་འདི་ད་ཁྱད་ཆོས་ཅན་གང་བཤད་ཀྱི་ཡོད་ནི་མ་རེད། དེ་འདྲ་གསུངས་ག། ད་ཁོས་མ་ཤེས་ཀྱི་ཟིག་གདོལ་བའི་དགེ་བཤེས་ལ་བཤད་དོན་གྱི་གང་ཡོད་ནི་མ་རེད། དེ་འདྲ་ཟེར་ནི་རེད། ད་དེའི་སྐད་ཆ་དེ་བལྟས་ན་ཡང་སྤྱིར་བཏང་དགེ་འདུན་ཆོས་འཕེལ་གདོལ་བའི་དགེ་བཤེས་ཀྱི་སློབ་མ་མ་ཡིན་ན་གང་ལྟར་ཀྱང་གདོལ་བའི་དགེ་བཤེས་ཀྱི་དཔེ་ཁྲིད་མང་པོ་ཉན་ཡོད་ནོ་དེ་བརྒྱ་ཆ་100་རེད། དགེ་འདུན་ཆོས་འཕེལ་གྱིས་གདོལ་བའི་དགེ་བཤེས་ལ་འོ་ད་ཅིག་ཁོས་མ་ཤེས་པ་ཟིག་ཁྱོད་བཤད་ཀྱི་མེད་གི། ཁྱོས་ཤེས་པ་ཐམས་ཅད་ཁོས་ཡང་ཤེས་ནི་རེད། ཁོས་མ་ཤེས་ཀྱི་ཟིག་ཁྱོད་ཡང་བཤད་ཀྱི་མེད་གི་ཟེར། དེ་འདྲ་གསུངས་ནི་རེད་ཟེར། ད་དེ་འདྲའི་དགེ་འདུན་ཆོས་འཕེལ་ད་ལ་དེ་འབྲས་སྤུངས་ནས་ད་བཞུགས་གི་ད་དཔེ་ཆ་འདྲ་ཞིག་དེ་མོ་ཡིན་ད་ནི། ད་བར་ལོང་ཅིག་མཁས་གྲགས་ཆེན་པོ་འདྲ་བཞེངས་འོང་ཚིག་གི་གདོལ་བའི་དགེ་བཤེས་ཀྱི་དཔེ་ཁྲིད་མི་བྱེད། ད་ཉི་མ་མང་པོ་དཔེ་ཁྲིད་བྱེད་ས་མི་ཡོང་བ། དཔེ་ཁྲིད་བཅད་ནས་ད་ཡར་ར་མར་ར་བུད་འགྲོ་གི་ཡོད་ས་རེད། ད་དཔེར་ན་ལྷ་ས་འདྲ་དེ་མོ་སོ་སོང་ནས་སྐུ་དྲག་ཆ་ག་སྤྲེའུ་སྤྲེའུ་མོ་ཆ་ག་རི་མོ་འདྲ་བྲིས། ད་ཁིར་ག་ཧ་ལས་པ་འདི་རི་མོ་དེ་རི་མོ་སྒྱུ་རྩལ་ཧ་ལས་པ་ཁྱད་ཆོས་ཡོད་ག། དེ་རྒྱུ་མཚན་གི་ད་དགེ་འདུན་ཆོས་འཕེལ་ར་སྒོར་མོ་འདྲ་དེ་མོ་མེད་དུས་ཡར་ར་མར་ར་ད་རི་མོ་བྲིས་ཡག་ལ་འདྲ་བླངས་དེར་གི་འགྲོ་ཡོད་ས་རེད། འོ་དེ་མོ་འདྲ་བོ་ཡིན་དུས་ད་གདོལ་བའི་དགེ་བཤེས་ཀྱི་དཔེ་ཁྲིད་དེ་བྱེད་མྱོང་ཡོད་ས་རེད་བསམ་གྱི་ཟིག་རེད། ད་འོན་ཀྱང་ད་དགེ་འདུན་ཆོས་འཕེལ་གྱི་ཁོ་དེའི་ཅིག་སློབ་མ་མིན་ཅན་པོ་ད་དེའི་ཚིག་ག་དུ་གཏོང་གི་ཡོད་ས་རེད་ད། འོ་དེ་མོ་ཟིག་རེད། ད་ངས་གོང་ན་པར་རིས་ཟིག་བཏང་བ་ཀྱི་དུ་དགེ་འདུན་ཆོས་འཕེལ་གྱི་ད་གདོལ་བའི་དགེ་བཤེས་ཀྱི་དཔེ་ཁྲིད་བྱེད་གི་ད་ཚོ་ན་ཡར་ལན་འདེབས་གོ་ནས་རྣམ་པ་འདྲ་བོ་ད་དུ་རི་མོ་ལ་མ་བྲིས་བཞག་ནི། འོ་དེ་མོ་ཟིག་རེད། ད་དེ་མོ་བྱས་ནས་མདོར་ན་ཡོངས་གྲགས་སུ་གདོལ་བའི་དགེ་བཤེས་ཤེས་རབ་རྒྱ་མཚོ་ཚང་དགེ་རྒན་དུ་བསྟེན་ནས་གྲྭ་ས་འབྲས་སྤུངས་ནས་མི་ལོ་དྲུག་ ལྔ་དང་97་དེ་མོ་ཟིག་གི་བར་དུ་བཞུགས་པ་རེད། ད་དགེ་འདུན་ཆོས་འཕེལ་ཁིར་ཚང་གི་ལོ་རྒྱུས་ནང་ན། ད་ཁིར་ཚང་གིས་བྲིས་ནི་གི་དཔེ་ཆ་གི་ནང་ན་མི་ལོ་7་གི་བར་དུ་འབྲས་སྤུངས་དགོན་པ་ནས་སློབ་སྦྱོང་བྱས་དེ་འདྲ་གསུངས་ཀ། དེ་ན་ཕལ་ཆེར་ལོ་7་གི་བར་འབྲས་སྤུངས་དགོན་པ་ནས་སློབ་སྦྱོང་བྱས་ཡོད་པ་དེ་འདྲ་ཅིག་རེད། ད་ངས་ད་ལྟ་གོང་ན་ཆི་བཤད་དགོས་ཟེར་ན། དགེ་འདུན་ཆོས་འཕེལ་དེ་འདྲའི་དགེ་བཤེས་ཤེས་རབ་རྒྱ་མཚོ་དཔེ་ཁྲིད་བཅར་ནས་ཡར་མར་སོང་དུས། ཉིན་གཅིག་ཟིག་ར་ད་འདི་དགེ་རྒན་ཤེས་རབ་རྒྱ་མཚོ་དང་དགེ་འདུན་ཆོས་འཕེལ་གཉིས་ཀ་ལམ་ཁ་ཟིག་ནས་ཐུག་སོང་བ་རེད། ངོ་ཐུག་བཞག་རེད། དེ་ནས་ད་དགེ་བཤེས་ཚང་གིས་ད་དགེ་འདུན་ཆོས་འཕེལ་ལ་ཁྱོད་ཆི་ཟིག་ག་ཁོའི་དཔེ་ཁྲིད་བྱེད་ས་མི་ཡོང་ནི་ཡིན། ད་ཁྱོད་དཔེ་ཁྲིད་བྱ་དུ་ཆི་ཟིག་དགོས་ནི་རེད་ཟེར་ནས་དེ་འདྲ་གསུངས་དུས་དགེ་འདུན་ཆོས་འཕེལ་གིས་ཡར་ར་དགེ་བཤེས་ཚང་ང་། ད། ང་རང་གིས་མ་ཤེས་པ་ཟིག་ཁྱོད་ལ་གསུང་རྒྱུ་མེད་གི། ཁྱེད་རང་གིས་ཤེས་པ་ཐམས་ཅད་པོ་ངས་ཤེས་གི། ད་དེ་ན་ང་ཅང་དཔེ་ཁྲིད་ད་ཆུང་མེད་གི་གསུངས་ནས། དེ་འདྲ་ཡར་ར་ཞུས་དུས་དགེ་བཤེས་ཚང་གིས་ད་འདི་སྤྲང་པོ་འདི་འདི་འདྲའི་ཁ་མཁས་པོ་ཡོད་ནི་རེད་ཟེར། ད་ཁོང་རིགས་དགེ་བཤེས་ཁོང་རིགས་དགོད་ཞོར་ར་བཞད་ཞོར་ར་བྱོན་སོང་ནི་རེད་ཟེར། ད་དགེ་འདུན་ཆོས་འཕེལ་ར་ཅང་ཟེར་གྱི་མ་ལ་ག། དེ་འདྲ་ཟིག་ཡོད་ཀ། ད་དེ་ཚོ་ལ་བལྟས་ན་ཡང་དགེ་འདུན་ཆོས་འཕེལ་གྱིས་དགེ་བཤེས་ཀྱི་དཔེ་ཁྲིད་ཉན་ཡོད་ནོ་བརྒྱ་ཆ་100་རེད་བསམ་རྒྱུ་ཟིག་རེད། ཡིན་ན་ཡང་ད་དགེ་འདུན་ཆོས་འཕེལ་ཁིར་ཚང་གིས་ཙམ་ཙམ་ནའང་ང་དགེ་རྒན་ཤེས་རབ་རྒྱ་མཚོ་ཚང་གི་སློབ་མ་མིན། མིན་ད་ནི་ང་དེའི་སློབ་མ་ཡིན་ཟེར་ན་དགེ་བཤེས་ཤེས་རབ་རྒྱ་མཚོ་ཐུགས་དགྱེས་གི། དེའི་རྒྱུ་མཚན་གྱིས་ཁོས་དེ་ཟེར་ནི་ཡིན་ཟེར། དེ་འདྲ་ཟེར་སྲོལ་ཡོད་གི། ད་གང་ལྟར་ད་ཡོངས་གྲགས་སུ་དགེ་བཤེས་ཤེས་རབ་རྒྱ་མཚོ་ཚང་དགེ་རྒན་ལ་བརྟེན་ནས་གྲྭ་ས་འབྲས་སྤུངས་ནས་བཞུགས་པ་དེ་མོ་ཟིག། དེ་ནས་དགེ་འདུན་ཆོས་འཕེལ་འབྲས་སྤུངས་དགོན་པ་ལ་གྲྭ་ས་ཕེབས་ནས་ལོ་འདི་འབྲས་སྤུངས་དགོན་པའི་གྲྭ་ཚང་གི་ད་འཛིན་གྲྭ་གཏུག་གི་དུས་ཚོད་གཏན་འཁེལ་འདུག་ཙང་། ད་ལོ་རེ་གི་ནང་ད་འཛིན་གྲྭ་གོང་འོག་སོགས་ཐོ་གཏུགས་ནས་རྩོད་པ་རྒྱག་རྒྱུ་གི་དེ་འདྲ་ཟིག་ཆགས་པ་ས་རེད། ད་ཨ་མདོ་བྱམས་པ་ཚང་གི་སྐབས་དེ་དུས་དགེ་འདུན་ཆོས་འཕེལ་འཛིན་གྲྭ་འོག་མ་ཡིན་ནི་རེད། དེ་ནས་ད་འོག་མ་གིས་འཛིན་གྲྭ་གོང་མ་ལ་རྟགས་གསལ་གཏོང་ཡ། གོང་མ་ནས་འོག་མ་ལ་རྟགས་གསལ་གཏོང་ཡ། འོ་དེ་འདྲ་བྱེད་དགོས་གི་རེད། དགོས་དུས་ད་དགེ་འདུན་ཆོས་འཕེལ་ཡར་ར་དེ་འབྲས་སྤུངས་དགོན་པ་ཐོན་ནས། ད་དུས་ཚོད་ཡུན་ཡུན་རིང་ཟིག་མ་འགོར་བ་དེའི་སྐབས་དེ་ན། ད་འབྲས་སྤུངས་དགོན་པའི་འཛིན་གྲྭ་གོང་འོག་གཏུགས་ནས་ད་རྩོད་པ་བརྒྱབ་ནི་རེད། ད་རྩོད་པ་བརྒྱབ་དུས། ད་སྐབས་དེ་དུས་དགེ་འདུན་ཆོས་འཕེལ། ཀླུ་འབུམ་ཁང་ཚན་གི་ནང་ན་ཡོད་ནི་རེད་མོ། ད་དེ་ནས་དེ་འཛིན་གྲྭ་འོག་མ་གི་ནང་ལ་སོང་ད། ད་དགོང་མོ་དེ་ནས་རྟགས་གསལ་བཏང་བ་རེད། ད་རྟགས་གསལ་བཏང་དུས་དགེ་འདུན་ཆོས་འཕེལ་གྱིས་རྟགས་གསལ་བཏང་ནས་འཛིན་གྲྭ་གོང་མ་ད་ཀྱི་དགེ་བཤེས་གང་གི་དྲག་དྲག་ཚང་མ་ཕམ་པར་བརྒྱབ་བཞག་དེ་མོ་ཟིག་རེད། ད་ཕམ་པར་བརྒྱབ་ནས་རྩོད་པ་བརྒྱབ་ད་ད་དགེ་བཤེས་ཚང་མ་དགེ་འདུན་ཆོས་འཕེལ་གྱིས་ཚར་བཅད་བཞག་དུས། ད་ཚང་མ་གིས་འདི་འདི་སུ་ཟིག་ཡིན་ན་ཟེར། ད་དགེ་འདུན་ཆོས་འཕེལ་གསར་གི་ཐོན་ཟིག་ནི་རེད་ཡ། ད་དུས་ད་གྲྭ་ས་འབྲས་སྤུངས་ན་ཕལ་ཆེར་དགེ་འདུན་པ་7000་ལ་ཉེ་བ་དེ་མོ་ཟིག་ཡོད་ས་རེད། ད་ངོ་ནས་ངོ་ཤེས་དགོས་ན་ཤེས་དཀའ་རྒྱུ་རེད་ཡ། ད་ན་ཨོ་ད་འདི། འདི་འདྲའི་དུས་མཁས་པ་ཆེན་པོ་ཟིག་འདི་གང་གི་ཡིན་ན་ཟེར་ནས་ཧ་ར་སི་ར་ད་དགེ་བཤེས་ཆ་གཅིག་ག་གཅིག་ག་དྲིས་དེ་མོ་ཡིན་དུས། ད་འགའ་རེ་གིས་འོ་འདི་ད་སྒོ་མང་གྲྭ་ཚང་གི་ཀླུ་འབུམ་ཁང་ཚན་གི་ཨ་མདོ་བ་ཟིག་རེད་ཟེར། འགའ་རེ་གིས་དེ་མོ་ཟིག་བཤད་ནི་རེད་ཟེར། ད་སྐབས་དེ་དུས་འབྲས་སྤུངས་དགོན་པ་གི་མཁས་པ་ཡོངས་རྫོགས་གིས་ད་ཆི་ཤེས་ད། དགེ་འདུན་ཆོས་འཕེལ་ངོ་ག་ལ་ཤེས་ད། མ་དགོས་རང་དང་འཛིན་གྲྭ་གཅིག་པ་ཚིག་གི་ཡང་། ཨོ་དགེ་འདུན་ཆོས་འཕེལ་དེ་འདྲའི་མཁས་པ་ཆེན་པོ་ཟིག་ཡིན་ནོ་ཧ་མ་གོ་བ་རེད་ཟེར། ད། ཉིན་དེར་དགེ་འདུན་ཆོས་འཕེལ་གྱིས་ད་རྟགས་གསལ་བཏང་ནས། འཛིན་གྲྭ་འོག་མ་གོང་མ་སོགས་དེ་ཚར་བཅད་བཞག་ད་སྐད་གྲགས་བཞག་ནས་དགོང་མོ། ད་དགེ་འདུན་ཆོས་འཕེལ་དང་འཛིན་གྲྭ་གཅིག་ནས་དཔེ་ཆ་བ་ཐམས་ཅད་དགེ་འདུན་ཆོས་འཕེལ་གྱི་སར་ད་དར་དཀར་བཟུང་ཕེབས་ནི་རེད་ཟེར། ད་དར་དཀར་བཟུང་ནས་མཇལ་ནས་ཡོང་། དངོས་གནས་ཁྱེད་ཧ་ལས་པ་དཔེ་ཆ་བ་ཆེན་པོ་ཟིག་རེད་འདུག་གོ། ཁོང་ཚོས་དེ་རིང་མ་གཏོགས་ད་ཧ་མ་གོ། ཁྱོད་འདི་འདྲའི་དཔེ་ཆ་བ་ཟིག་ཡིན་པ་དེ་རིང་མ་གཏོགས་ཧ་མ་གོ་ཟེར། ད་ལྟ་ན་སང་ཉིན་ང་ཚོ་གིས་དམ་བཅའ་བཟུང་ནས་འཛིན་གྲྭ་གོང་མ་གི་མར་ར་རྟགས་གསལ་གཏོང་དགོས་ནི་རེད། ད་དགོས་དུས་དགེ་འདུན་ཆོས་འཕེལ་ར་ཁྱེད་ཀྱིས་ད་གཙོ་བོ་དམ་བཅའ་དེ་འཛིན་དགོས་མ་གཏོགས་ཁོང་ཆ་ག་ཚང་མ་འདྲ་འདྲ་འདྲ་བོ་རེད། ད་ཅིག་ཁྱེད་ལྟ་བུའི་དེ་འདྲའི་མཁས་པ་ཕུལ་དུ་བྱུང་བ་ཅང་ཡོད་ནི་མ་རེད་ཟེར་དུས་དགེ་འདུན་ཆོས་འཕེལ་གིས་ད་ཁྱེད་ཆ་ཚང་མ་སེམས་མི་བདེ་བོ་གྱིས། ད་དོ་དགོང་ཁོའི་དཔེ་ཆ་བལྟས་ནས། དམ་བཅའ་ཁོས་འཇོག་ཆོག་གི་རེད། ཁྱེད་ཀྱི་སེམས་བདེ་མོ་གྱིས། སྐྱིད་པོ་གྱིས། ཧ་ར་སོང་ཉལ་བསྡད་ནའང་ཆོག་ཟེར། དེ་འདྲ། ད་རང་དགེ་འདུན་ཆོས་འཕེལ་གྱིས་ཁམས་ཚན་སྤྲང་བོ་ཟེར་དུས་ང་ཧ་ལས་པ་ཤ་དགའ་ནི་རེད། ཤ་ཟ་རྒྱུ་དགའ་ནི་རེད། ཁྱེད་རང་ཚོས་ཤ་བཟོས་ནས་ཤ་ཚོས་ཡི་དང་ཇ་བསྐོལ་ནས་དེ་འདྲ་གྱིས་སྡོད་ད། ཁོའི་དཔེ་ཆ་བལྟས། ད་ནས་ད་ང་ཚོ་མཉམ་དུ་ཤ་ཟ་དེ་འདྲ་བྱེད་ཟེར། ཁ་ཚང་འཛིན་གྲྭ་གི་ད། སློབ་གྲོགས་ཆ་དེ་འདྲ་སྐད་ཆ་བཤད་དེ། ད་ནས་འཛིན་གྲྭའི་སློབ་གྲོགས་ཆ་གིས་ཨོ་པག་ཀོ་ར་བག་ལེབ་འདྲ་དེ་འདྲ་ཤ་འདྲ་དེ་མོ་ཚོ་ཉོས་ཡི་ད་ཤ་བཙོས་དེ་མོ་ཡི་དགེ་འདུན་ཆོས་འཕེལ་དེ་ནས་ད་སྒུག་བསྡད་ནི་རེད། དགོང་མོ་ད་དགེ་འདུན་ཆོས་འཕེལ་འབོད་ནས་འགྱོ་དུས་དགེ་འདུན་ཆོས་འཕེལ་གྱི་ཁང་པའི་སྒོ་ཕྱི་སོང་ནས་བསྡད་ནི་ནང་ན་ད་དཔེ་ཆ་མང་པོ་ཟིག་གི་མཐའ་སྐོར་ར་བཞག་ད་དཔེ་ཆ་གཟིགས་བསྡད་ཡོད་གི། དེ་ནས་ད་དགེ་འདུན་ཆོས་འཕེལ་ལ་ཁྱོད་ཟ་མ་ཟ་ས་ཤོག་ད་ཁོ་ཚོ་ཤ་བཙོས་ཡོད་དུས་དགེ་འདུན་ཆོས་འཕེལ་ཤ་གསོལ་ས་ཕྱོགས་ནི་དེ་མོ་ཡི་ཁུ་ཚོ་བསྡད་ནི་རེད། དེ་ནས་ཕྱི་ཉིན་དགེ་འདུན་ཆོས་འཕེལ་དམ་བཅའ་ལ་བཞུགས་ནས་ད་དགེ་བཤེས་མང་པོ་ཟིག་གིས་ཡང་མི་ཉག་སྐྱོབ་དཔོན་ལ་སོགས་པའི་ད་དགེ་བཤེས་མང་བོ་ཟིག་གིས་རྟགས་གསལ་དེ་དུས་ཡང་བཅད་ནི་རེད་ཟེར་ག། དེ་ཡིས་ད་གཟོད་གི་དགེ་འདུན་ཆོས་འཕེལ་ཟེར་གྱི་དེ་འབྲས་སྤུངས་དགོན་པ་ནས་ད་དཔེ་ཆ་མཁས་གི་ཟེར་ནས་ད་སྐད་གྲགས་ཐོག་མར་དེ་ནས་ཆགས་པ་རེད། ད་སྐབས་དེ་དུས་ན་རྡོ་སྦིས་དགེ་བཤེས་ཤེས་རབ་རྒྱ་མཚོ་ཚང་ཡང་ཧ་ཅང་ཐུགས་དགྱེས། ད་དགེ་འདུན་ཆོས་འཕེལ་ར་ཁོས་ནམ་རྒྱུན་ཁྱོད་སྤྲང་མགོ་སྤྲང་མགོ་ཟེར་འདུག་ནས་ད་དེ་རིང་དངོས་གནས་ཁྱོད་སྤྲང་མགོ་ཟིག་རེད་མེད་གི། ཁྱོད་གསེར་མགོ་ཟིག་རེད་འདུག་གོ་གི། དེ་འདྲའི་མཁས་པ་རྣམ་དཔྱོད་ཅན་ཧ་ལས་པ་ཟིག་རེད་ཟེར་ནས་རྡོ་སྦིས་དགེ་བཤེས་ཡིས་ད་དགེ་འདུན་ཆོས་འཕེལ་ལ་བསྟོད་པ་ཡང་བྱིན། དེ་མོ་བྱིན་རེད། མ་ཟད་རྡོ་སྦིས་དགེ་བཤེས་ཚང་གིས་ད་དངོས་གནས་ཁོ་དགེ་རྒན་འཇམ་པའི་དབྱངས་ལྟ་བུ་ཟིག་ལ་ཁྱོད་དགེ་ཕྲུག་ཡང་འཇམ་པའི་དབྱངས་ལྟ་བུ་ཟིག་ཕུལ་ཡོད་པ་འདི་ཧ་ལས་པ་ཡག་གི་གསུངས་ནས། ད་དེ་འདྲ་གི་གསུང་སྲོལ་ཡང་དེ་ནས་བྱུང་བ་རེད་ཟེར། ད་དགེ་འདུན་ཆོས་འཕེལ་ཚང་ལ་རྡོ་སྦིས་དགེ་བཤེས་ཀྱིས་དེ་འདྲའི་ཐུགས་བརྩེ་ཡང་བླ་ན་མེད་པ་མཛད། དེ་མོ་ཡིན་ནི་རེད་ཟེར། ད་དེ་མོ་ཞིག་རེད། ད་དེ་ནས་ཡང་ཅིག་སྐབས་སྐབས་སུ་ད་དེའི་གོང་གི་ད་ལྟ་ངས་རྩོད་པ་བརྒྱབ་སྟེ་ཟེར་གྱི་འདུག་སྒོ་མང་གྲྭ་ཚང་འཛིན་གྲྭ་ད་12 13ཟིག་ཡོད་ས་རེད། འཛིན་གྲྭ་མི་འདྲ་བ་12 13ཟིག་ཡོད་ས་རེད། དེའི་འཛིན་གྲྭ་གོང་འོག་ནང་ཕན་ཚུན་སྒོ་མང་གྲྭ་ཚང་གི་ནང་གི་འཛིན་གྲྭ་ཕན་ཚུན་ད་ནས་རྩོད་པ་བརྒྱབ་པའི་སྐབས་འོ་ད་དེ་མོ་ཅིག་རེད། ད་དེ་ནས་སྤྱིར་བཏང་གི་འབྲས་སྤུངས་ན་ཅིག་འགྲོ་སྟངས་འདྲ་འགྲོ་སྟངས་གང་འདྲ་ཞིག་ཡོད་ནི་རེད་ཟེར་ན། ད་འབྲས་སྤུངས་དགོན་པ་ན། ད་མཚམས་མཚམས་རེ་ན་སྐབས་སྐབས་སུ་ད་ལོ་རེ་གི་ནང་ཅིག་ཐེངས་གཅིག་རེ་ཡང་ན་ལོ་ཆ་རེ་གི་ནང་ཐེངས་མ་གཅིག་ཡར་མར་དེ་མོ་ཡིན་ས་རེད། ད་སྒོ་མང་གྲྭ་ཚང་བློ་གསལ་གླིང་འདྲ་དེ་ཆ་གི་དེ་མོ་གྲྭ་ཚང་སོ་སོ་རྩོད་པ་རྒྱག་རྒྱུ་དེ་འདྲ་ཡིན་ས་རེད། དེ་ཡིན་དུས་འབྲས་སྤུངས་དགོན་པའི་ནང་ན་དེ་འདྲ་གི་གྲྭ་ཚང་སོ་སོ་མི་འདྲ་བ་མང་པོ་ཡོད་དུས་ཆེས་མཁས་པ་མང་ས་དེ་སྒོ་མང་གྲྭ་ཚང་དང་བློ་གསལ་གླིང་གཉིས་ཀ་ཡིན་ས་རེད། ད་ཡིན་དུས་སྐབས་ཤིག་ན་སྒོ་མང་གྲྭ་ཚང་དང་བློ་གསལ་གླིང་གཉིས་ཀ་ཕན་ཚུན་རྩོད་པ་རྒྱག་རྒྱུ་བོ་ད་དེ་གོ་སྒྲིག་དེ་ཡོད་ནི་རེད། ད་ཡོད་དུས། ད་དང་པོ་སྒོ་མང་གྲྭ་ཚང་གི་ནང་ནས་ཡར་ར་ད་དམ་བཅའ་བཞག་ནས་འགྲོ་དགོས་ནི་རེད་མོ། ད་དམ་བཅའ་བ་ལ་ད་དགེ་འདུན་ཆོས་འཕེལ་དང་དགེ་འདུན་ཆོས་འཕེལ་གི་རོགས་པ་ད་སོག་པོ་ཟིག་ཁྲིད་ནས་སོག་པོ་ད་དགེ་བཤེས་ཟིག་ཡིན་ས་རེད། ད་དེ་ཁྲིད་ནས་དགེ་འདུན་ཆོས་འཕེལ་ཁོང་རྣམ་པ་གཉིས་ཀ་ད་སྒོ་མང་ང་ཡར་ར་ཕེབས་ནི་རེད་ཟེར། ད་སྒོ་མང་ང་འདི་ནས་སོང་ནི་རེད་ཟེར། དམ་བཅའ་འཇོག་ས་ཕེབས་ནི་རེད་ཟེར། ད་བློ་གསལ་གླིང་ང་འདི་རེད། ད་དམ་བཅའ་འཇོག་ས་ཕེབས་ནི་རེད་ཟེར། ད་སྐབས་དེ་དུས་ན་བློ་གསལ་གླིང་གི་ད་གཙོ་བོ་མི་ཉག་སྐྱོབ་དཔོན་ཟེར་རེད། ཧ་ལས་པ་མཁས་པ་སྐད་གྲགས་ཅན་ཟིག་ཡོད་ས་རེད། ད་མི་ཉག་སྐྱོབ་དཔོན་དེ་དགེ་འདུན་ཆོས་འཕེལ་གི་ནམ་རྒྱུན། ད་མི་ཉག་སྐྱོབ་དཔོན་ཟེར་ཡ་དེ་ད་དཔེ་ཆ་ཡང་མཁས་པ་ཡིན་ད། གཟུགས་ཧ་ལས་པ་ཡག་པོ་སངས་རྒྱས་ཤཱཀྱ་ཐུབ་པ་དང་འདྲ་བོ་ཡིན་གསུངས་ནས་དེ་མོ་གསུང་སྲོལ་ཡོད་ནི་རེད་ཟེར། ད་དངོས་གནས་ཞལ་རས་དེ་འདྲ་ཧ་ལས་པ་ཡག་པོ་ཡོད་ས། འོ་དེ་མོ་ཟིག་ད་སངས་རྒྱས་ཀྱི་ཅིག་གཟུགས་བྱད་དང་འདྲ་ནས་དེ་འདྲ་གི་ད་དགེ་བཤེས་ཧ་ལས་པ་གཟུགས་ཉམས་ཅན་དེ་འདྲ་ཟིག་ཡིན་ས་རེད། ད་ཐོག་དང་པོ་དགེ་འདུན་ཆོས་འཕེལ་དམ་བཅའ་ལ་བཞུགས་དུས་མི་ཉག་སྐྱོབ་དཔོན་གིས་སྟག་འཚེར་གི་འགོ་བཙུགས་ནས་མར་ར་གཏོང་བ་རེད། ད་སྟག་འཚེར་གི་འགོ་བཙུགས་ནས་མར་ར་གཏོང་ཡོང་དུས། ད་གཞུང་གི་ལུང་ཁ་ཤས་ཟིག་དྲངས་ནས་མར་ར་སྟག་འཚེར་བཏང་ནི་རེད། ལུང་ཁ་ཤས་ཟིག་དྲངས་ནས་མར་ར་རྩོད་པ་རྒྱག་གོ་ཚར། ད་དཔེ་ཆ་གི་ནང་གི་ལུང་འདྲེན་འདྲ་བོ་འཕངས་ང་ད་དཔེ་ཆ་བཏང་ནས་རྩོད་པ་བཏང་ཡོང་དུས་ད་དགེ་འདུན་ཆོས་འཕེལ་གིས་ཁོས་མི་ཤེས་གི་མི་ངེས་མ་ངེས། ད་དེ་འདྲ་ཟིག་འདྲ་དཔེ་ཆ་ཟིག་གི་ལུང་དྲངས་ཡོང་ན་ད་དེ་མི་ཤེས་གི་ཟེར་རྒྱུ། ད་མི་ཉག་སྐྱོབ་དཔོན་ཚང་ད་ཁྱོད་རང་གི་དེ་འདྲའི་ད་སྟག་འཚེར་དྲག་པོ་ཟིག་ཟེར་དགོས་པ་དེ་འདྲའི་རྩོད་པ་ཟིག་ད་ནི་ད་བྱེད་འདོད་ད་ཁྱོད་ཅིག་ཁོ་ཤེས་བསམ་ནས་ང་རྒྱལ་དྲག་པོ་ཡོད་སོང་ན་འོ་ན་འུ་གཉིས་ཀྱིས་ད་ཆི་ཟིག་རེད་ཟེར་ན་འདི་བྱེད་ཟེར། ད་འུ་གཉིས་རྒྱན་ཟིག་བསྐུགས་ནས་ད་ནི་སྟག་འཚེར་གཏོང་ཟེར་ནས་དེ་བྱེད། འུ་གཉིས་རྒྱན་ཟིག་འཇོག་ཟེར་ཡ་ར་མི་ཉག་སྐྱོབ་དཔོན་ན་ད་དེ་འདྲའི་སྐད་ཆ་བཤད་ཟིག་ད་དེ་འདྲའི་རྒྱན་ཆི་ཟིག་འཇོག་རྒྱུ་དེ་ད་དེ་ད་ཚོ་ན་ཆབ་རར་ཟེར་ར་ཅིག་བླ་མ་དགེ་སློང་ཆེ་སྔོན་དེ་ར་ད་དེ་མོ་འདི་ཟིག་ཡོད་གི་མོ། ད་དེ་ད་ཚོ་ན་ཆབ་རར་ཧ་ལས་པ་ཡག་པོ་དེ་འདྲ་མཛེས་བཟོ་འདྲ་བོ་ཟེར་ཁོ་ག་རི་མོ་འདྲ་མི་འདྲ་བཏང་ང་བྲིས་དེ་མ་ཧ་ལས་པ་ཆབ་རར་ཡག་པོ་བཏགས་གོ་ཚར་རེད། གྲྭ་སའི་དགེ་བཤེས་ཀྱིས་ད་མི་ཉག་སྐྱོབ་དཔོན་ཚང་གི་ཆབ་རར་དགེ་སློང་ཆེ་སྔོན་ན་ད་ལབ་ལབ་ད་དེ་མོ་ཟིག་བཏགས་འགྱོ་གོ་ཅོ་དེ་མྱིང་ཆབ་རར་ཟེར་ནི་རེད་མོ། ད་དགེ་སློང་ཆེ་གཙོ་བོ་དྲན་ཤེས་བསྟེན་གྱི་གི་ད་དེ་རྟགས་འདྲ་ཟིག་ད་དགེ་སློང་ཆ་ག་ཅིག་ལར་དུས་ལོང་ཅིག་ལམ་ཆུང་ལོང་ཆུང་དེ་འདྲ་ཡིན་ན་ད་དེ་ཆབ་རར་སར་སྔོན་ན་གཡུག་འོང་དུས་འོ་ད་ང་ཅིག་དགེ་སློང་གི་སྤྱོད་པ་དང་མི་མཐུན་ནས་ཅིག་དགོས་པ་ཆེན་པོ་རེད། དེ་འདྲ་བསམ་ནས་དྲན་ཤེས་བསྟེན་གྱི་ད་དེའི་ཆེད་དུ་ད་ཆབ་རར་དེ་དེ་མོ་ཟིག་རེད། དེ་མཚོན་གྱི་ད་དགེ་སློང་གི་གཞི་བཞེངས་ལྟར་ཡོད་སྤྱོད་པ་དེ་དེ་ལ་དྲན་ཤེས་བསྟེན་གྱི་ཟིག་རེད། ད་མི་ཉག་སྐྱོབ་དཔོན་ཚང་ཁྱེད་ཀྱི་ཆབ་རར་འདི་ད་རྒྱན་ན་འཇོག་གལ་ཏེ་ཁོས་ཁྱེད་ཀྱི་གཏོང་བ་རྒྱུ་སྟག་འཚེར་འདི་ལན་མ་ཐེབས་ན་ད་ཁོ་ཕམ་སོང་རེད། ཁོས་ཁྱོད་ཆབ་རར་ཕུལ། གལ་ཏེ་ཁོས་ལན་ཐེབས་སོང་ན་ཁྱེད་རང་གི་ཆབ་རར་འདི་ཁོ་མར་ར་སྤྲད་དགོས་ཟེར། དེ་འདྲ་བྱས་དུས་དགེ་བཤེས་ཀྱིས་རེད་ད་རེད་གསུངས་ནི་རེད་ཟེར། མི་ཉག་སྐྱོབ་དཔོན་གྱིས་དེ་འགྲིག་གི་ཟེར། དེ་ནས་ད་ཁོང་རྣམ་པ་གཉིས་ཀྱིས་ད་རྩོད་པ་བྱེད་དུས་ད་མི་ཉག་སྐྱོབ་དཔོན་གྱིས་སྟག་འཚེར་བཏང་ནོ་ལ་དགེ་འདུན་ཆོས་འཕེལ་གྱིས་ད་ལན་ཐོགས་མེད་དུ་བཏབ། མ་ཟད་གོང་དུ་བཏང་བའི་ལུང་ཚིག་དེ་དག་ཀྱང་ ཇི་བཞིན་དུ་དགེ་འདུན་ཆོས་འཕེལ་གི་དྲན་ཅི་ཟེར་གོ་འགྲོ་གསལ་བོ་བློ་ཐོག་ནས་སྐྱོར། འོ་འདི་དང་འདིའི་བར་དུ་ནང་དོན་འདི་བསྟན་ཏེ་འདི་དང་འདིའི་བར་དུ་འདི་བཤད་ནི་རེད་ཟེར་ནས་གསལ་བོ་ལན་ཐག་ཆོད་དུ་ནས་བཏབ། དེ་ནས་མི་ཉག་སྐྱོབ་དཔོན་གི་སྟག་ཚར་ཆད་སོང་བ་རེད། དེ་ནས་དགེ་འདུན་ཆོས་འཕེལ་གིས་ད་མི་ཉག་སྐྱོབ་དཔོན་ན་ད་ཁྱོད་ཆབ་རར་འཁོར་དགོས་ཟེར་ནས། ཆབ་རར་བླངས་ནས་ད་ཚོགས་མང་གི་གྲལ་ནས་དགེ་བཤེས་ཚང་ལ་ངོ་ཚ་འདྲ་བོ་ད་ཆབ་རར་མར་ར་དགོས་ཟེར་འཕྲོག་ནས་དེ་མོ་ཞིག་ཚར། དགེ་འདུན་ཆོས་འཕེལ་གི་རོགས་ཁ་ཅན་པོ་གི། དེ་མོ་ཡིན་དུས་ད་ཚོགས་མང་གི་ཟེར་གོ་ག་ད་གྲྭ་བ་ཚང་མ་གི་ཅིག་ཧ་ཞོག་འདྲ་བོ་བཞད་གྲ་འདྲ་བོ་རྒྱབ། ཚང་མ་གི་དེ་ནས་འགག་ཏུ་བྲལ་བ་ཡིན་དུས་ད་མི་ཉག་སྐྱོབ་དཔོན་ཧ་ལས་པ་ངོ་ཚ་ཡི་ཟེར་གོ་ག་ད་དང་པོ་ཁོ་ཅིག་སྤོབས་པ་ཆེན་པོ་གི་རྟགས་གསལ་འདྲ་མི་འདྲ་བཏང་ནི་རེད་མོ། རྣམ་འགྱུར་ཆེན་པོ་འདྲ་ཅིག་ང་རྒྱལ་གི་རྣམ་པ་འདྲ་བསྟན་ཡོད་ས་རེད། དེ་ནས་ད་ཆབ་རར་ཤོར་སོང་དུས་དགེ་བཤེས་ཚང་གི་མི་ཉག་སྐྱོབ་དཔོན་ཚང་གི་ད་ཞལ་ངོ་ན་རྔུལ་ཆུ་སོ་ཁྲོམ་ཁྲོམ་འབབ་གི་འདུག་རྒྱུ་དེ་འདྲ་ཟིག་ཞིག་བཞག་པ་རེད། དེ་ནས་ད་དགེ་འདུན་ཆོས་འཕེལ། དགེ་འདུན་ཆོས་འཕེལ་གི་ཆི་ཟིག་ཡིན་ན། ད་སྐད་གྲགས་བཞག་པ་རེད་ཟེར། མི་ཉག་སྐྱོབ་དཔོན་གི་དེ་ནས་ཆབ་རར་སོ་འཕྲོག་བཞག་ནི་རེད། ད་ཆབ་རིས་ཟེར་མོ། དེ་སོ་འཕྲོག་ད་རྒྱན་རྣམས་བླངས་བཞག་ནི་ཟེར་སྐད་གྲགས་བཞག་པ་རེད། དེ་ནས་ད་རིམ་གྱིས་རིམ་གྱིས། ད་དགེ་བཤེས་ལྷ་རམས་པ་མང་པོ་ད་ཕེབས་ནས་ད་དགེ་འདུན་ཆོས་འཕེལ་ར་རྟགས་གསལ་བཏང་ནི་རེད་ཟེར། ད་མི་ཉག་སྐྱོབ་དཔོན་ན་རོགས་འདྲ་བོ་བྱས་དགེ་འདུན་ཆོས་རྟགས་གསལ་བཏང་དེ་མོ་བྱས་ནི་རེད་ཟེར། ད་གོང་ནང་གི་པར་རིས་ཟིག་བཏང་བོ་པ་དུ་དགེ་འདུན་ཆོས་འཕེལ་གི་ད་དམ་བཅའ་བཞག་ནས་ཆབ་རར་རྒྱན་རྣམས་བླངས་བཞག་ནོ་དེའི་མཚོན་རྟགས་འདྲ་བོ་དེ་རི་མོ་རེད། དེ་ནས་ད་དགེ་བཤེས་གཞན་པ་ད་ལྷ་རམས་པ་འདྲ་དེ་འདྲ་ཧ་ལས་པ་མང་པོ་ཡོད་ས་རེད། ད་རྒྱལ་དབང་སྐྱོབ་དཔོན་ཟེར་གྱི་འདྲ། ཚུར་ཁང་བླ་མ་ཟེར་གྱི་འདྲ། ད་བློ་གསར་གླིང་གི་མཁས་པ་ཟིག་ཡོད་ན་མེད་ན་བོ་ཚང་མ་གི་དགེ་འདུན་ཆོས་འཕེལ་ར་ད་རྟགས་གསལ་བཏང་དེ་མོ་ཞིག་དེ་དགེ་འདུན་ཆོས་འཕེལ་ར་ལ་རྩ་བ་ནས་རྟགས་གསལ་མ་སོང་བ། དགེ་བཤེས་ཚང་མ་གི་རྟགས་གསལ་ཆད་དུ། ད་དང་ཚང་མ་རྟགས་གསལ་གཏོང་རྒྱུ་མ་བོ་ད་ཚང་མ་མར་ས་བསྡད་ནས་དགེ་འདུན་ཆོས་འཕེལ་གི་མཐའ་སྐོར་ནས་ཚང་མ་སྐོར་སྐོར་ཡིབ་ད་ད་ཁ་བརྡ་ཡིབ་ད་ནི་རེད། ད་ད་དུས་བློ་གསར་གླིང་ན་ད་ལྟ་མི་ཉག་སྐྱོབ་དཔོན་ཟེར་གྱི་འདྲ་འདྲ། དེ་ནས་རྒྱལ་དབང་སྐྱོབ་དཔོན་ཟེར་གྱི་འདྲ་འདྲ། ཚུར་ཁང་བླ་མ་ཟེར་གྱི་འདྲ། ཧ་ལས་པ་མཁས་པ་སྐད་གྲགས་ཅན་ཏག་ཏག་ཡིན་ས་རེད། དེ་ཚོ་ཚང་མ་གི་རྟགས་གསལ་བཏང་ན་མ་སོང་ང་ད་ཚང་མ་སྐོར་སྐོར་ཡིས་ཁ་བརྡ་འདྲ་ཡིན་དེ་མོ་ཡིབ་ད་ནི་རེད། ད་དུས་ད་ཚོ་ན་ད་དགེ་འདུན་ཆོས་འཕེལ་ར། ད་ཁོ་ཚོ་གི་དྲི་བ་འདྲ་བོ་བཀོད་ནི་ད། ད་ཚུར་ཁང་བླ་མ་ཟེར་གྱི་ཧ་ལས་པ་བླ་མ་མཁས་པ་དེ་འདྲ་ཅིག་ཡོད་ས་རེད། ད་ད་སང་དགེ་འདུན་ཆོས་འཕེལ་ར། ཡ་དགེ་འདུན་ཆོས་འཕེལ་ཁྱོད་དངོས་གནས་འདི་མོ་རིག་པ་ད་ཧ་ལས་པ་མྱུར་བོ་ཅན། དེ་རིང་བློ་གསར་གླིང་གི་དགེ་བཤེས་གང་དྲག་དྲག་ཅིག་གིས་རྟགས་གསལ་བཏང་ན་ཁྱོད་རྟགས་གསལ་མ་སོང་བ། ཁྱོད་ཚང་མ་ཕམ་པར་བརྒྱབ་བཞག་པ་རེད། ཁྱོད་འདི་འདྲའི་རྣམ་དཔྱོད་ཡག་པོ་ཟིག་ཡོད་གི། ཁྱོད་ཤེས་རབ་ཀྱི་ལྷ་སུ་ཞིག་སྒྲུབ་ནི་ཡིན། ཁྱོད་ཤེས་རབ་ཀྱི་ལྷ་སུ་ཞིག་ཅི་ཟིག་རེད་ཟེར་ན་བསྟེན་ནི་ཡིན་ཟེར་དེ་འདྲ་ཟེར་ནི་རེད། ད་ལྟའི་དགེ་འདུན་ཆོས་འཕེལ་གྱིས་ད། ཨོ་ད་ངའི་ཤེས་རབ་ཀྱི་ལྷ་རྗེ་བཙུན་སྒྲོལ་མ་སྒྲུབ་ཀྱི་ཡོད་ཟེར་ནས་ད་གསུངས་ནི་རེད་ཟེར། སྤྱིར་ན་དགེ་འདུན་ཆོས་འཕེལ་གྱིས་རྒྱུན་དུ་རྗེ་བཙུན་སྒྲོལ་མ་དེ་ཞལ་འདོན་མཛད་ཀྱི་དེ་མོ་ཡིན་ཟེར་མོ། ཁར་ཚང་ད་འདི་བདུད་ས་དགོན་པ་ན་བཞུགས་དུས་ཡང་ཁར་ཚང་གི་ད་རྗེ་བཙུན་སྒྲོལ་མ་གི་དབང་ལུང་དེ་འདྲ་ཞུས་དེ་མོ་ཡིན་ཟེར་མོ། ད་ནི་ཁར་ཚང་གི་གསུང་བ་གི་མོ། ཁོང་ལྷ་ཟིག་གི་ནང་ན་རྗེ་བཙུན་སྒྲོལ་མ་གི་ད་དད་པ་ཆེ་ཟིག་ནི་གསུང་བ་ག་དེ་ནི་ད་ཁོང་གི་ཆི་ཟིག་ཡིན་ན་ཤེས་རབ་ཀྱི་ལྷ་རྗེ་བཙུན་སྒྲོལ་མ་བསྒྲུབས་བཞག་ནི་རེད། ཁྱེད་རང་ཚོ་གི་ད་དངོས་གནས་མཁས་པ་རྣམ་དཔྱོད་ཅན་ཟིག་བྱེད་བསམ་ན་ད་རྗེ་བཙུན་སྒྲོལ་མ་གསོལ་བ་འདེབས་དགོས་ནི་རེད། རྗེ་བཙུན་སྒྲོལ་མ་ལ་ད་ནི་སྒྲུབ་དགོས་ནི་རེད། སྒྲོལ་མ་འདོན་དགོས་ནི་རེད། དེ་འདྲ་བཤད་ནི་རེད། ད་ལྟ་ནི་ཚང་མ་གི་ཡ་ཁྱོད་རྗེ་བཙུན་སྒྲོལ་མ་སྒྲུབ་དགོས་ནི་ཨེ་ཡིན་ཟེར་ནས་ཚང་མས་ཅིག་ཡིད་མ་ཆེས་གི་རྣམ་པ་གི་སྒོ་ནས་ཡ་ར་ད་བྱས་དུས། ཨོ་ལེ་ཁོས་རྗེ་བཙུན་སྒྲོལ་མ་སྒྲུབ་དགོས་རེད། རྗེ་བཙུན་སྒྲོལ་མ་དེ་ཧ་ལས་པ་ད་ཤེས་རབ་དེ་གི་འབྱུང་བྱེད་ཀྱི་ལྷ་ཟིག་ཡིན་ནི་རེད། ད་ཁྱེད་ཅག་གིས་རྗེ་བཙུན་སྒྲོལ་མ་དེ་ནི་འདོན་ཤེས་ཀྱི་མ་རེད། སྒྲོལ་མ་ཁྱེད་ཅག་གིས་དེ་ནི་ད་སྒྲོལ་མ་འདོན་ཤེས་ཀྱི་མ་རེད། འདོན་ཤེས་ཀྱི་མ་རེད། མ་ཤེས་ན་སྒྲོལ་མ་བཏོན་ན་ཤེས་རབ་འཕེལ་གི་རེད། དེ་འདྲ་ཟེར་ནི་རེད། ད་ཁིར་གཅིག་ཉིས་བཅུ་གི་ཚིག་འདྲ་བོ་རེད་མོ། ད་ཁྱེད་ཅག་གིས་ཅང་སྒྲོལ་མ་འདོན་ཤེས་ཀྱི་མ་རེད་ཟེར་དེ་འདྲ་ཟེར་དུས། ད་ཚུར་ཁང་བླ་མ་གི་དགེ་འདུན་ཆོས་འཕེལ་ལགས། ད་ཁྱེད་ཀྱིས་ཁོང་ཅག་དངོས་གནས་རྩོད་པ་གི་ཕམ་པར་བརྒྱབ་ནི་རེད། བཤད་ན་ཁྱོད་ཁོང་ཅག་ཉིས་བཅུ་ཡིན་ན་འགྲིག་གི་རེད། ད་ཁོང་ཅག་ཅི་བཤད་རུང་འདི་འདྲའི་བློ་གསར་གླིང་གི་དགེ་བཤེས་གང་དྲག་དྲག་ཏག་ཏག་རེད། སྒྲོལ་མ་འདོན་མི་ཤེས་གི་ཟེར་ན་ཁྱོད་སྐད་ཆ་དེ་བས་ཀྱང་ཉིས་བཅུ་རེད། སྒྲོལ་མ་ཟེར་གྱི་དེ་གྲོང་ནང་གི་རྒད་པོ་རྒན་མོ་ཅིག་ཁ་འདོན་ཡེད་དགོས་ཀྱི་ཟིག་རེད། ད་ཁོང་ཅག་གིས་ཚོ་དགེ་བཤེས་ཏག་ཏག་གི་དེ་བས་ཀྱང་འདོན་འདོད་ཤེས། འོན་ཀྱང་ཁྱོད་ཁོང་ཅག་དེ་མོ་ཉིས་བཅུ་མ་ཡེད་ཟེར་ཏེ། ཡ་དགེ་འདུན་ཆོས་འཕེལ་གིས་དེ་ན་ཁྱེད་ཅག་གིས་སྒྲོལ་མ་དངོས་གནས་འདོན་ཤེས་ནི་ཨེ་ཡིན་ཟེར་ཏེ། འདོན་ཤེས་ཟེར་ནི་རེད། དེ་ན་ཁྱེད་ཅག་གིས་སྒྲོལ་མ་གི་ནང་ནས་ཕྱག་འཚལ་རབ་ཏུ་དགའ་བ་བརྒྱུད་པའི་ཟེར་གྱི་ཟིག་ཡོད་ག་ཟེར། དེ་སྒྲོལ་མ་གི་ཚིག་ཟིག་ཨེ་རེད་ཟེར་ན་རེད་ཟེར། འོ་ད་ཁྱེད་ཅག་གིས་ཕྱག་འཚལ་རབ་ཏུ་དགའ་བ་བརྒྱུད་པའི་ཟེར་གྱི་དེའི་ཚིག་གི་མགོ་དེ་གང་རེད། དེའི་སྔོན་གྱི་ཚིག་དེ་ཚིག་ཀ་དེ་གང་རེད། དེ་ཟིག་ཐོན་ཐལ་ཟེར་དུས་ཚང་མ་གི་ད་དྲན་རོགས་མ་ཡིན་ཟེར། ཕྱག་འཚལ་རབ་ཏུ་དགའ་བ་བརྒྱུད་པའི་ཟེར་དུས་ད་དེའི་མགོ་གི་དེའི་སྔོན་གྱི་ཚིག་ཀ་དེ་གང་ཡིན་ ད་དགེ་བཤེས་ཚང་མ་གི་མ་དྲན་ནི་རེད། གཅིག་གི་གཅིག་གི་ངོ་བལྟས། ད་ཕྱག་འཚལ་ར་འདི་ག་བརྗེད་པས། ཕྱག་འཚལ་ར་འདི་ག་བརྗེད་པས་ཟེར་དེ་ཡང་འོག་རེད། ཚང་མས་གཅིག་གི་གཅིག་གི་ངོ་བལྟས་ད་ནི། དེ་ནས་ད་དགེ་འདུན་ཆོས་འཕེལ་གི་ད་ཧབ་ཅང་འདྲ་བོ་ཡིན། ཨོ་ད་དེ་རེད། ཁྱེད་ཀྱིས་སྒྲོལ་མ་འདོན་ཤེས་གི་མི་འདུག་ག་ད་ཤེས་གི་མ་རེད། ཁྱེད་ཀྱིས་ཅི་ཡང་ཤེས་གི་མ་རེད་ཟེར་ནས་ཉིད་ཀྱི་ཚིག་འདྲ་བོ་བྱས་ནས། ད་དགེ་འདུན་ཆོས་འཕེལ་གི་བློ་གསར་གླིང་གི་དགེ་བཤེས་ཤིག་གིས་སྒྲོལ་མ་འདོན་ཤེས་ནི་མ་རེད་ཟེར་ནས་དེ་འདྲ་གི་དེ་འདྲ་ཟིག་ཁས་ལེན་དགོས་པ་དེ་མོ་གི་ད་ཁ་མཚར་འདྲ་བོའི་ལམ་ནས་དེ་འདྲ་དེ་མོ་རེད། དེ་མོ་གི་ལམ་ནས་ད་སྐད་ཆ་དེ་འདྲ་ལབ་དགོས་ཐུག་སོང་བ་དེ་མོ་ཟིག་རེད། འོ་ད་དེ་མོ་བྱས་ནས་དགེ་འདུན་ཆོས་འཕེལ་བླ་བྲང་ན་བཞུགས་གི་ད་ཚོད། བླ་བྲང་མ་རེད། འབྲས་སྤུངས་ན་བཞུགས་གི་ད་ཚོད་ན་ཡང་དངོས་གནས་ད་རྩོད་པ་གི་ད་ནས་ཡིན་ན་ནི་དམ་བཅའ་གི་ད་ནས་ཡིན་ན་ཧ་ལས་པ་མཁས་པ་ཆེན་པོ་དེ་འདྲ་ཆགས་སོང་བ་རེད། ད་སྐབས་དེ་དུས་དགེ་འདུན་ཆོས་འཕེལ་གི་ནུབ་མ་རེ་རེ་ལ་ད་རྒྱལ་ཚབ་རྗེ་གི་ཚད་མ་རྣམ་འགྲེལ་གྱི་འགྲེལ་བ་ཐར་ལམ་གསལ་བྱེད་ཅིག་གིས་ད་ལྡེབ་གྲངས་700་དང་ལྷག་ཟིག་ཡོད་ཀྱི་རེད་མོ། དེའི་ནང་གི་དཀའ་གནད་ཡོངས་སུ་རྫོགས་པ་དེ་ལ་ནུབ་མ་གཅིག་གི་དགེ་འདུན་ཆོས་འཕེལ་གྱིས་བལྟས་ནས་མ་ཚད་དཀའ་གནད་དེ་དག་གི་དོགས་པ་དོགས་སེལ་འཛིན་མཚམས་དང་བཅས་པ་བཞག་ནས་ནུབ་མ་གཅིག་ག་ནུབ་མོ་མཚན་གུང་གཅིག་ག་ད་རྒྱལ་ཚབ་རྗེ་གི་ཐར་ལམ་གསལ་བྱེད་ཁིར་ཚང་གི་ད་སང་ཉིན་རྩོད་པ་རྒྱག་ན་རྟགས་གསལ་གང་དང་ཡོང་ན་ལན་འདེབས་ཁྲིག་ཁྲིག་འདྲ་བོ་ཡིས་བཞག་པ་རེད། ད་སྐབས་དེ་དུས་ཡིན་ན་ཁིར་ཚང་གི་རོགས་པ་སོག་པོའི་དགེ་བཤེས་ཟིག་ཡོད་ས་རེད། དེ་ཚོ་ཚང་མ་ཧ་ལས་ནས་དངོས་གནས་ད་ཐར་ལམ་གསལ་བྱེད་ཟེར་ན་འདི་འདྲའི་དཔེ་ཆ་ཆེན་པོ་ཟིག་རེད། ཁྱོད་འདི་འདྲའི་ནུབ་མ་གཅིག་ག་ཞིབ་ཆ་ལྡན་པ་ཟིག་བསྟན་ཆོག་རྒྱུ་བོ་ད་ཡ་མཚན་རེད་ཟེར་ནས། ད་གྲྭ་ས་འབྲས་སྤུངས་གི་ཡ་མཚན་གི་འདུག་གི་ཟེར་ལོག་སོང་ནི་རེད་ཟེར། ད་དེ་ནས་དགེ་འདུན་ཆོས་འཕེལ་འབྲས་སྤུངས་དགོན་པ་ལ་ཕེབས་ནས་ཀྱང་ཁོ་ཚང་གི་དཔེ་ཆ་གི་ཐད་ནས་ཧ་ལས་པ་ད་སྐད་གྲགས་ཆེན་པོ་བཞག་དེ་མོ་ཡོད་ས་རེད། ད་སྐད་གྲགས་བཞག་ནས་ཕལ་ཆེར་འབྲས་སྤུངས་དགོན་པ་ན་དཔེ་ཆ་བ་7000་ལྷག་ཟིག་ཡོད་ས་རེད་དེ། དེའི་ནང་ན་དགེ་འདུན་ཆོས་འཕེལ་ལ་འགྲན་ཟླ་ལྟ་བུ་དངོས་གནས་དྲང་ནས་ད་མ་ཡོད། ད་དགེ་འདུན་ཆོས་འཕེལ་ཟེར་ནས་ཚང་མ་ལ་སྐད་གྲགས་བཞག་སོང་ནས་དེ་འདྲའི་གི་མཁས་པ་ཟིག་རེད། ད་ཨ་ཅེ་འདི་ལྟར་བལྟས་ཡོང་ན་དངོས་གནས་དགེ་འདུན་ཆོས་འཕེལ་འདི་ཚ་དགོན་པ་ནས་བཞུགས་དུས་ན་དེ་འདྲའི་མཁས་པ་ཟིག་རེད། བླ་བྲང་ནས་བཞུགས་དུས་ན་དེ་འདྲའི་མཁས་པ་ཆེན་མོ་ཟིག་རེད། དེ་ནས་ད་ལྷ་ས་ལ་ཕེབས་ནས་ལྷ་ས་གི་འབྲས་སྤུངས་དགོན་པའི་ནང་ནས་དཔེ་ཆ་བལྟས་ན་ཡང་། འོ་དེ་འདྲའི་འགྲན་ཟླ་དང་བྲལ་བའི་དཔེ་ཆ་མཁས་པ་ཆེན་པོ་ཟིག་འདི་གི་ཨ་ཅེ་གི་ཆི་ཧ་གོ་ཟེར་ན་དངོས་གནས་དགེ་འདུན་ཆོས་འཕེལ་གི་རྣམ་དཔྱོད་དེ་ད་ཡ་མཚན་པོ་ཟིག་ཡིན་པ་དེ་ཨ་ཅེ་གི་ད་ཕྱོགས་ཕྱོགས་ཧ་གོ་ནས་འོ་དེ་མོ་ཟིག་རེད། ད་སྐབས་དེ་དུས་ནས་དགེ་འདུན་ཆོས་འཕེལ་གི་ད་དགེ་བཤེས་ཤེས་རབ་རྒྱ་མཚོ་ཚང་གི་དཔེ་ཁྲིད་དེ་ཚོ་མཚམས་མཚམས་ནི་གཞི་མི་གཞི་ད་དཔེ་ཁྲིད་བྱས་ནས་ད་ཡ་ར་མ་ར་དེ་ནས་ཅིག་འགྲོ་གི་ཡོད་ས་རེད། ད་སྐབས་དེ་དུས་མཚོན་ན་དགེ་འདུན་ཆོས་འཕེལ་གྱི་འཚོ་བ་ཧ་ལས་པ་ཐབས་སྐྱོ་བོ་ཡིན་ནི་རེད་ཟེར། ད་འཚོ་བ་ཧ་ལས་པ་ཐབས་སྐྱོ་བོ་ཡིན་ནི་རེད། ཨ་མདོ་བྱམས་པ་གིས་ད་གསུངས་པ་ཀ་སྐབས་དེ་དུས་དགེ་འདུན་ཆོས་འཕེལ་ལ་ད་རྩམ་པ་མ་གཏོགས་ཟ་རྒྱུ་ཡོད་ནི་མ་རེད། ཆུ་དང་རྩམ་པ་མ་གཏོགས། ད་མཚམས་མཚམས་ན་ཅིག་འབྲས་སྤུངས་དགོན་པ་ན་ཅིག་རྩོད་པ་རྒྱག་རྒྱུ་འདྲ་འདྲ་ཚོགས་པ་འཚོགས་རྒྱུ་འདྲ་དེ་མོ་ཅི་ཡང་མེད་དུས་དགེ་འདུན་ཆོས་འཕེལ་རང་གི་ཤག་གི་ནང་ནས་ད་ཁ་སང་གི་ཁང་པ་གི་ནང་ནས་རྩམ་སྐྱ་འགམ་ནས་བཞུགས། ཟླ་གམ་ཟིག་གོན་ནས་རྩམ་སྐྱ་འགམ་ནས་བཞུགས་གི་ཡོད་པ་རེད་ཟེར་ནས་དེ་འདྲ་བཤད་སྲོལ་ཡོད་ནི་རེད། དངོས་གནས་དགེ་འདུན་ཆོས་འཕེལ་ཧ་ལས་པ་དེ་དུས་འཚོ་བ་ཧ་ལས་པ་ཐབས་སྐྱོ་བོ་ཡིན་ས་རེད། ད་དེའི་རྒྱུ་མཚན་གྱིས་ད་མཚམས་མཚམས་ན་དཔེ་ཁྲིད་དེ་ཚོ་མི་བྱེད། དེ་ནས་ད་ལྷ་ས་གི་སྐུ་དྲག་ཚོ་དེ་ནང་སོང་ད་དེ་སང་གི་སྤྲེའུ་སྤྲེའུ་མོ་དེ་ཚོ་རི་མོ་བྲིས། གཟུགས་རིས་ཡག་པོ་བྲིས་ནས་དེ་རིན་པ་བླངས་ཏེ་ད་ཁོ་སྒོར་མོ་མང་པོ་ལོན་གི་བཟོས་ཁོ་མོ་དགེ་འདུན་ཆོས་འཕེལ་གི་དེ་མོ་བྱས་ནས་ཡར་མར་འཁྱར་དེ་མོ་འདྲ་བོ་ཡིན་ད་འདི་ཡོད་ས་རེད། འོ་ད་དེ་མོ་ཡིན་མཚམས་མཚམས་ནས་ད་མཚམས་ཟིག་ནས་དགེ་འདུན་ཆོས་འཕེལ་ཡར་མར་དེ་མོ་བྱོན། ད་ནས་བར་ལུང་ནས་ད་རྒྱ་གར་གྱི་པཎྜི་ཏ་ར་ཧུ་ལ་དང་མཇལ་འཕྲད་གནང་། ད་ནས་ད་རྒྱ་གར་འགྱོ་གི་འགོ་བརྩམས་མོ་གི། ད་དེ་རིང་གི་སློབ་ཁྲིད་ཅིག་གི་དེ་ཙམ་ཟིག་ནས་མཚམས་འཇོག་འཇོག་འོ་བཀའ་དྲིན་ཆེ། རྣམ་པ་ཚང་མ་ད་ནས་སོ་སོ་གོ་ཅིག་གི་དཔེ་ཆ་ད་གི་ད་ཅིག་གི་གཙོ་བོ་ཨ་མདོ་བྱམས་པ་གི་ད་དགེ་འདུན་ཆོས་འཕེལ་གི་ལོ་རྒྱུས་ད་གི་བྲིས་ཡོད་ནོ་ཅང་པོ་དེ་ད། ད་བྲིས་བཞག་ནི་ཡང་མ་རེད། གཙོ་བོ་དགེ་འདུན་ཆོས་འཕེལ་གི་སྐོར་དུ་བཅར་འདྲི་ཡིས་དོན་ནས་ཨ་མདོ་བྱམས་པ་གི་བཤད་བཞག་ནོ་དེའི་སྐོར་དུ་ད། ད་ནི་ད་ཧོར་ཁང་གི་བྲིས་བཞག་ནོ། དེ་བཞིན་དུ་འདི་རག་ར་འབྲས་མཐོང་སྤྲུལ་སྐུས་ད་བྲིས་ཡོད་ནི་དེའི་ལོ་རྒྱུས་དེ་ཚོ་ཧ་ལས་པ་ཡག་གི། འོ་དེ་ཚོ་ལ་དཔེ་གཟིགས་བྱས་ནས་དེ་བསམ་གཞིག་གནང་རྒྱུ་ཧ་ཅང་བཀའ་དྲིན་ཆེ་ཞུ་རྒྱུ། འོ་དེ་ཡིན། ད་དེ་རིང་གི་སློབ་ཁྲིད་དུ་ཅིག་གིས་དེ་ཙམ་ཟིག་ནས་མཚམས་འཇོག་བྱེད་འཇོག་ཨ། དེ་ནས་སང་ཉིན་ནས་དགེ་འདུན་ཆོས་འཕེལ་ཡང་ད་རྒྱ་གར་ལ་ཕེབས་ཚུལ་གྱི་སྐོར་དུ་ནས་ཉུང་ཙམ་ཙམ་བཤད། དེ་མོ་ཡིན། ད་ཨ་ཅེ་ཉི་མ་གཉིས་གསུམ་ཟིག་ག་དགེ་འདུན་ཆོས་འཕེལ་གྱི་ལོ་རྒྱུས་དུ་བཤད། དེ་ནས་ད་ཐ་སྙད་ཚད་གྲུབ་ཀྱི་སྐོར་དུ་ཉུང་ཙམ་ཟིག་བཤད་དུ་འགྲོ་རྒྱུ་དེ་མོ་ཡིན། དེ་ཚང་མ་བཀའ་དྲིན་ཆེ། དེ་ནས་སོ་སོ་གི་ད་ངའི་འདིའི་དཔེ་ཁྲིད་ཁི་གི་ཅིག་བློ་སྐྱེད་ཐོན་ཡ་ཟིག་ཆེ་ཟིག་དངོས་གནས་ཡོད་ཀྱི་མ་རེད། ན་ནི་ད་ཅིག་དཔེ་ཆ་ཟིག་ལྟ་རྒྱུ་གི་ཟུར་ཙམ་ཟིག་དཔེར་ན་དེ་རིང་ཡིན་ན་དགེ་འདུན་ཆོས་འཕེལ་གྱི་འབྲས་སྤུངས་དགོན་པ་ནས་སློབ་སྦྱོང་བྱས་ཚུལ་གྱི་སྐོར་ལྟ་བུ་ཟིག་ཨ་ཅེ་གཞི་འདྲ་བོ་དེ་མོ་ཟིག་བཤད་ནི་རེད། དེ་ནས་སོ་སོ་གི་དེའི་སྐོར་གྱི་དཔེ་ཆ་དེ་ཚོ་ལ་ཀློག་དེ་མོ་ཡིན་ན་ཧ་ཅང་ཡག་གི། དམིགས་བསལ་གྱི་རྣམ་པ་ཚང་མ་ལ་བཤད་རྒྱུ་ཟིག་ནོ་འདི་ནི་དགེ་འདུན་ཆོས་འཕེལ་གྱི་ལོ་རྒྱུས་གསར་བ་ཅིག་ཚོན་གྱིས་མ་བསླད་པའི་དགེ་འདུན་ཆོས་འཕེལ་ཟེར་རྒྱུ་ཟིག་གོ་ག། དེ་རྣམ་པ་ཚང་མ་གི་དེའི་དཔེ་ཆ་དག་ཅིག་ཉོས་ན་ས་ཆ་སོ་སོ་ན་ཡོད་ས་རེད། ད་དེའི་ནང་གི་རི་མོ་དེ་ལའང་ཧ་ལས་པ་ཁྱད་ཆོས་ཡ་མཚན་ཡོད་ནི་དེ་མོ་ཟིག་རེད། ཡིན་ན་ཡང་ངས་འདི་ནས། འོ་ད་དེའི་དཔེ་ཆ་དེ་རེད། ད་འདི་འདྲ་ཟིག་མཁན་ན་ང་རང་གི་སློབ་གྲོགས་ཟིག་གི་ད་བྲིས་བཞག་ནི་དེ་འདྲ་ཅིག་རེད། འདིའི་ནང་གི་རི་མོ་ཆ་འདྲ་ཟིག་ན་འདིའི་ཆེད་དུ་མི་ལོ་4་ཡར་མར་ཟིག་གི་བར་དུ་ཞིབ་འཇུག་འདྲ་བོ་ཡིས་ད། ཐ་ན་རི་མོ་ཟིག་གི་སྟེང་གི་ཅིག་དགེ་འདུན་ཆོས་འཕེལ་གི་ན་བཟའ་ཟིག་གསོལ་སྟངས་ཡན་ཆོད་ལ་ཧ་ལས་པ་ཞིབ་ཆ་ཡིན་ནི་དེ་མོ་བྲིས་ཡོད་གི། མ་ཚད་གི་ཅིག་གི་བཅར་འདྲི་འདྲ་འདྲ་ཅིག་དགེ་འདུན་ཆོས་འཕེལ་གི་ལོ་རྒྱུས་མང་ཆེ་ས་ཟིག་ཅིག་ཁ་འཐོར་འདྲ་བོ་དེ་མོ་འཐོར་བ་འདྲ་ཟིག་ར། དེ་ཚོ་ཚང་མ་གི་ནང་ནས་གནད་ས་དང་ཅིག་གལ་ཆེན་གི་རང་བཞིན་གྱི་ཚུར་ཕྱོགས་བསྡུས་ཡིས་བྲིས་བཞག་ནས་དེ་འདྲའི་དཔེ་ཆ་ཟིག་རེད། ང་རང་གི་བསམ་ན་འདིའི་དཔེ་ཆ་དེ་ཧ་ལས་པ་སྟབས་བདེ་ཟིག་རེད་འདུག་གོ་གི། གཙོ་བོ་ལྷག་པར་དུ་དགེ་འདུན་ཆོས་འཕེལ་གི་ཅིག་ལོ་རྒྱུས་གི་སྤྱི་ཁོག་འདྲ་བོ་ནས་ཞིབ་ཆ་ལྡན་པའི་སྒོ་ནས་ཅིག་ཨེ་ཤེས་བསམ་ན། འདིའི་དེ་གི་དཔེ་ཆ་དེ་བལྟས་བཞག་ན་དཔེ་ཆ་གི་དེབ་གི་མང་ཉུང་ཡང་ཧ་ལས་པ་མང་བོ་ཟིག་མེད་ནི། ད་ནི་རི་མོ་གི་ལམ་ནས་བྲིས་བཞག་པ་ནི་གི་སེམས་མ་ཡང་འདུག་རྩ་ནས། ནང་དོན་ཡང་རབ་ཏུ་གི་ད་ཅིག་དགེ་འདུན་ཆོས་འཕེལ་ཆུང་ཆུང་ཡིན་དུས་ནས་བཟུང་སྟེ། སྐུ་ཚེ་གང་གི་རྣམ་ཐར་ཆ་ཚང་བ་བྲིས་བཞག་པ་ནི་དེ་མོ་ཟིག་རེད། ད་ནི་ངས་ཡང་ད་དེ་རིང་འདི་ནས་པར་རིས་གཏོང་དགོས་ཀྱི་ཚང་མ་འདིའི་ནང་ནས་པར་དུ་སོ་སོར་པར་རྒྱབ་པ་དང་གཏོང་དགོས་ནི་མང་ཆེ་ས་དེ་མོ་ཟིག་ཡིན། ད་སྤྱིར་ན་ང་འདིའི་ཁ་སང་གི་བྲིས་བཞག་ནས་རི་མོ་ངོ་མ་གི་ཟེར་དགོས་ན་འདྲ་གི་པར་རིས་གསལ་བོ་ཡོད་ད། ད་དེ་ཚོ་ཡང་གནས་སྐབས་ཅིག་འདིའི་ནང་དུ་གཏོང་རྒྱུ་སྟབས་བདེ་མི་བདེ་དེ་མོ་ཡོད་ས་རེད། དེ་ཡིན་ན་དེ་གི་ངས་འདིའི་ནང་ནས་རི་མོ་དེ་ཚོ་པར་རྒྱབ་ཁྱེད་རྣམ་པ་བསྐུར་གི་ཡོད། འདིའི་དཔེ་ཆ་དེ་ཚོ་སོ་སོ་ལས་དེ་མོ་ཡི་ད་བལྟས་ན་དེ་ཧ་ཅང་ཡག་པོ་ཡོད་ས་རེད་དྲན་གི་ཡོད། ཨོ་བཀའ་དྲིན་ཆེ། ད་དེ་རིང་གི་སྐབས་སུ་དེ་འདྲ་ཙིག་བྱས། ད་དེ་ནས་མུ་མཐུད་དུ་ཡང་རིམ་གྱིས་ཅིག་གི་འཆད་ཁྲིད་བྱས་ཡོང་། ད་ནས་སོ་སོ་གི་ཅིག་ཐུགས་ཀ་མ་འགུལ་ནས། ཨོ་དེ་གི་ཅིག་སློབ་ཁྲིད་བྱེད་སྟངས་གི་ཆ་ནས་ད་རང་ཅིག་འདི་མོ་ཁྲིད་ན་འདི་མོ་ཁྲིད་ན་བསམ་རྒྱུ་གི་དགོངས་ཚུལ་ཡོད་ན་ཁྱེད་རྣམ་པས་ང་རང་གི་སྒེར་ཐོག་ཏུ་གསུངས་ཤོག་ཟེར་རྒྱུ། ཨོ་དེ་ཡིན། བཀའ་དྲིན་ཆེ། ད་དེ་རིང་དེ་མོ་ཟིག་ཡིན་ད།